ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚོ་ཚེས་5ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་201དེ་ཅིག་གསན་ནས། དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དང་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་དེ་དང་ཚོ་ད་ཁ་སང་ཐོ་བ་དང་ཚོ་བདུན་ཕྲག་གཅིག་གཉིས་སྔོན་ལ་ཨ་ད་དེ་འདྲ་དེ། ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་བང་ལ་དེ་ཤི་གི་ནང་ལ་ཨ་ད་དེ་འདྲ་དེ་ད་མི་མང་གི་ངོས་ནས་ཨ་ནི་གཞུང་ལ་ཞེ་པོ་ཞིག་འདྲ་བས་ད་ཅིག་སྐད་འབོད་རྒྱག་ག་སོ་ར་ཡང་མིན་ན་གཞུང་ལ་ཞེ་པོ་ཞིག་འདྲ་བས་ངོ་རྒོལ་བྱེད་ཀྱི་ཡོད་དེ་ར་གང་འདྲ་བས་གནས་ཚུལ་ཞིག་འདྲ་ཁ་སང་དོ་གང་འདྲ་ཅིག་ཐོན་སོང་། འོ་ད་དེ་ཐོན་པ་ནང་དེ་གང་འདྲ་དེ་གི་དེ་དང་ཚོ་སྐད་འབོད་དེ་དང་ཨ་ནི་དེ་ཡི་ད་གང་འདྲ་ངོ་རྒོལ་རྒྱག་ག་གང་འདྲ་ད་ལས་འགུལ་དེ་གང་འདྲ་ད་མདང་དགོང་དེ་རིང་ནང་ལ་ཞེ་པོ་ཞིག་འདྲ་བས་ཛ་དྲག་པོ་ཡང་མིན་ན་ཞེ་པོ་ཞིག་འདྲ་བས་ད་ཅིག་ཚད་མཐོ་བོ་ཅིག་གང་འདྲ་ཅིག་སླེབས་བསྡད་ཤག་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་ཛ་དྲག་པོ་ཡང་མིན་དེ་འདྲའི་གང་ལྟར་བས་ད་ཅིག་ཚད་མཐོ་བོ་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་ཨ་ནི་དེ་རིང་དེ་དང་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་5གི་ཉིན་དེ་ལ་ད་བང་ལ་དེ་ཤི་དེ་རིང་ད་ང་ཚོ་ད་སྲིད་བློན་དེ་ད་ཤེག་ཧ་སི་ན་ལ་དེ་རིང་གང་ལྟར་ད་ཅིག་རྨོ་ལགས་ཞུ་བ། འོ་དེ་གི་སྲིད་བློན་ད་གང་ལྟར་དེ་རིང་དེ་ད་སྲིད་བློན་གྱི་དེ་རིང་ད་གང་ལྟར་རྐུབ་བཀྱག་ནས་གང་ལྟར་དགོངས་པ་ཞུ་བ་བྱུང་བ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད། བང་ལ་དེ་ཤི་ནི་ཨ་ནི་ཚུར་ད་གང་ལྟར་རྒྱ་གར་ལ་དེ་རིང་ད་བྲོས་བྱོལ་དུ་ཡོང་གི་བྱུང་བའི་དེ་རིང་གང་ལྟར་པའི་ཛ་དྲག་གི་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། འོ་དེ་བཞིན་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་དང་ཚོ་ག་ཟེར་དེ་ད་ཨི་རན་དང་ཨ་ད་ད་ཨི་རན་གྱི་དེ་རེད་ད་བསད་བཞག་རྒྱུ་དེ་རེད་ད་གང་ལྟར་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ཨ་ད་ཚུར་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ད་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ཅིག་སློག་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ད་ཚུར་གང་ལྟར་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་སྤྲད་ཡིན་དེ་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་ཁ་སང་དུ་ཐོན་བཟོ་འདྲ་ཨ་ནི་ཁ་སང་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་རིང་ན་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་ཐོན་འདུག་རེད་བ། འོ་དེ་གང་ལྟར་བས། གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་དེ་མཉམ་དུ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་མཉམ་དུ་ད་ཨི་ཟི་རལ་ཁོ་རང་གི་དེ་ད་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཨ་རི་ཨ་ནི་དེ་མཉམ་དུ་ད་ང་ཚོ་ད་དེ་ད་ཨི་ཟི་རལ་དང་ད་དེ་ད་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་གང་ལྟར་དེ་འགན་འཁུར་ཐུབ་མཁན་དེ་གང་ལྟར་རྒྱལ་ཁབ་མང་པོ་རེད་བ། འོ་དེ་ཚོ་མང་པོ་ཞེ་པོ་ཅིག་ད་གང་ལྟར་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ད་བསད་བཞག་རྒྱུ་གང་ལྟར་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ག་རེ་འདྲ་སློག་གི་རེད་རོ་ཡང་མ་གང་ལྟར་པས་དཀའ་ངལ་ག་རེ་འདྲ་བོ་ཞིག་སྤྲད་ཀྱི་རེད་ལབ་མཁན་དེ་གང་ལྟར་ད་ལྟའི་ཆར་པས་དེ་ཞེ་པོ་ཞིག་གང་ལྟར་པས་དོ་སྣང་བྱས་སོང་ར། ཨ་ནི་དོ་སྣང་ཙམ་མ་ཡིན་པ་གང་ལྟར་དེའི་སྒང་ལ་ཞེ་པོ་ཞིག་གང་ལྟར་པས་ད་སེམས་འཚབ་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་རོ། ཨ་ནི་ད་དེ་གི་དོ་སྣང་དང་གང་ལྟར་དེ་གི་སེམས་འཚབ་དང་ད་ག་སང་ད་སྤྱིར་བཏང་དེ་ར་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ད་ལས་དེ་ད་ཨི་རན་གྱི་དེ་གང་ལྟར་ཁས་ལེན་དེ་ལ་གཞིགས་བྱས་100%གང་ལྟར་ད་ཕན་ཡང་ད་དེ་ཁ་ཆེ་ས་ཁུལ་ནང་གང་ལྟར་དམག་ཤུགས་ཆེ་བོ་ཤོར་ཤོར་ར་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་གི་དམག་དེ་ཡང་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་ཟེར་བ། ཨ་ནི་དེ་གང་ལྟར་ཤུགས་རྐྱེན་ཅིག་ཕོག་ཡ་དེ་གང་ལྟར་བས་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ཞེ་པོ་སེམས་འཚབ་ཨ་ནི་ཞེ་པོ་གང་ལྟར་དེ་གང་ལྟར་ད་དོ་སྣང་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་སེམས་འཚབ་བྱས་ཙམ་མ་ཡིན་པ་ད་དེ་འདྲ་མདང་དགོང་དང་ཚོ་ཨ་རི་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་དེ་ད་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་ཏིག་ཙམ་དང་ད་འགན་འཁུར་ཐུབ་མཁན་དེ་གང་ལྟར་རྒྱལ་ཁབ་ཁ་ཤས་རེད་བ། འོ་ཁོང་ཚོ་གི་ནས་ད་ཕ་གང་ལྟར་ཨི་རན་ལ་འབྲེལ་བ་བྱས་སོང་ར། ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལས་དེ་ད་ཨི་རན་གི་ནས་ཚུར་གང་ལྟར་ཨི་ཟི་རལ་གང་ལྟར་ཁས་ལེན་ལབ་པ་དེ་ཡག་ཤོས་བྱུང་ན་རྦད་དེ་ད་མཚམས་བཞག་དགོས་རེད་ཟེར་བ། ཨ་ནི་དེ་རྦད་དེ་མཚམས་བཞག་ཐུབ་ཀྱི་མ་རེད། ད་རྦད་དེ་ཞེ་པོ་གང་ལྟར་ད་ཞེད་སྣང་ཚ་པོ་ཞིག་མ་ཆགས་ན་ཡག་གི་རེད་འདུག་དེ་འདྲ་གང་ལྟར་བས་ད་ཅིག་རེ་སྐུལ་ཞུས་ཟེར་བ། ཨ་ནི་དེ་འདྲ་གང་ལྟར་ཕ་ད་གང་ལྟར་ཅིག་གནོན་ཤུགས་ཤིག་སྤྲད་ཡོད་དེ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་གང་ལྟར་དེ་འདྲ་འདི་ཨ་རི་དང་ཨ་ནི་དེ་འདྲ་འདི་ད་ཁ་ཆེ་གི་རྒྱལ་ཁབ་ཏུ་ང་དེ་འདྲ་གང་ལྟར་ཕ་ད་རེ་སྐུལ་ཟེར་བ། ཨ་ནི་དེ་འདྲ་གི་གནོན་ཤུགས་ཤིག་གང་ལྟར་སྤྲད་ནས་གང་ལྟར་ད་ལས་དེ་འདྲ་ཨི་རན་ངོས་ནས་ད་གང་ལྟར་ཁོང་ཚོ་ལ་ཕར་ཅིག་བསྟུན་ཡས་ཟེར་བ། ཡང་མ་ཁོང་ཚོ་ལ་གང་ལྟར་ཕར་ད་ཅིག་ཁོང་ཚོའི་ཁ་ལ་གང་ལྟར་ཉན་ཡས་དེ་ཧང་སང་གང་ལྟར་ཁག་པོ་ཅིག་རེད་ཤག་ཨ་ནི་དེ་ལས་ལྡོག་དང་ད་ལས་རྦད་དེ་100%གང་ལྟར་ཕར་ཁས་ལེན་ཞིག་སློག་ཡིན་ཟེར་བ། ཨ་ནི་ད་དེ་གི་ཁས་ལེན་དེ་གི་ཁྲོད་ནས་གང་ལྟར་ཕར་ད་ཁ་ཆེ་གི་སོང་དང་དམག་ཤུགས་ཆེ་བོ་གང་ལྟར་དམག་ཛ་དྲག་མོ་ག་རེ་མོ་ག་རེ་བྱུང་དེ་ཚོ་ཚང་མ་གང་ལྟར་སྣང་མེད་བཏང་སོང་། ཨ་ནི་དེ་ཚོ་ཚང་མ་གང་ལྟར་ཕར་ད་ཁ་ལོ་དེ་རེད། གང་ལྟར་ཅིག་བསམ་བློ་ཅིག་མ་བཏང་ཐོག་གང་ལྟར་ཁས་ལེན་ཞིག་ཀློག་གིན་ལ་དེ་རིང་གང་ལྟར་བས་ད་ཅིག་ཡ་ལན་ཞིག་སྤྲད་ཡོད་ཟེར་བ། ཨ་ནི་དེ་ནས་གང་ལྟར་བས་ད་ལན་སོགས་ཤིག་བརྒྱབ་ཡོད། དེ་རིང་གང་ལྟར་ད་གནས་ཚུལ་དེ་གང་ལྟར་དང་པོ་ཐོག་གང་ལྟར་ཅིག་དེང་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རིང་ད་བསད་བཞག་དེ་རིང་ད་དམག་མི་ཚོགས་པ་དེ་ཚོ་གི་གནས་ཚུལ་གང་ལྟར་ཨི་ཟི་རལ་ལ་ལོག་པའི་ཁས་ལེན་དེ་གང་ལྟར་ད་ཡོང་བ་ཡིན་པ་གང་ལྟར་རྒྱ་རྒྱ་རྒྱ་གང་ལྟར་ད་གཏན་འཁེལ་རྒྱུ། ཨ་ནི་ཡོང་བ་ཙམ་མ་ཡིན་པ་ད་དེ་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཞིག་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་གླེང་སློང་མང་པོ་ཞིག་ད་ལྟའི་ཆར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ད་དེ་གི་ད་གང་ལྟར་ཁས་ལེན་དེ་ཡོང་ཡིན་པ་གང་ལྟར་རྒྱ་རྒྱ་རེད་བ། འོ་དེ་འདྲ་ཞིག་བྱས་ད་དེ་འདྲ་མདང་དགོང་དེ་དང་ཚོ། སྤྱི་ཟླ་8པའི་དེ་འདྲ་ཚེས་4གི་ཉིན་དེ་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་ཡང་སྒོ་ནས་དེ་འདྲ་ད་གང་ལྟར་ཛ་དྲག་གི་ཚོགས་འདུ་ཚོགས་ཟེར་བ། ཨ་ནི་དེ་གི་ཚོགས་འདུ་ལ་ད་དེ་འདྲ་ཡ་ཨི་ཟི་རལ་གྱི་དེ་འདྲ་ད་མཐོ་རིམ་གྱི་གང་ལྟར་ད་འགོ་ཁྲིད་གལ་ཆེ་བོ་ཡང་མ་ད་གང་ལྟར་བདེ་སྲུང་དང་འབྲེལ་ཡོད་ད་གང་ལྟར་འགོ་ཁྲིད་དང་དམག་དཔོན་རེད་བ། འོ་དེ་ཚོ་འཛོམས་གང་ལྟར་པའི་ཚོགས་འདུ་ཞེ་པོ་གང་ལྟར་ཅིག་ཚོགས་ཤག་ཨ་ནི་ད་དེ་གི་ཚོགས་འདུ་ཚོགས་པའི་རྒྱུ་མཚན་ད་གང་ལྟར་ཨི་རན་དང་ཨ་ནི་ཨི་རན་གྱི་བསད་བཞག་གང་ལྟར་དམག་མི་ཚོགས་པ་དེ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་གང་ལྟར་བས་ད་བཙན་འཛུལ་དེ་ག་འདྲ་བྱེད་ཟེར་ཞེས་མ་གང་ལྟར་ཨི་རན་གང་ལྟར་ད་དཀའ་ངལ་དེ་ག་འདྲ་སྤྲད་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་གྱི་ནས་ད་གང་ལྟར་བས་གྲ་སྒྲིག་ག་རེ་བྱེད་དགོས་འདུག་ཡང་མ་འཆར་གཞི་ག་རེ་ཞིག་བཏིང་དགོས་འདུག་ལབ་མཁན་དེ་གང་ལ་གང་ལྟར་བས་ད་ཅིག་ཕར་ཚུར་གྲོས་བསྡུར་བྱས་བྱས་འདུག་ཨ་ནི་མདང་དགོང་དང་དེ་འདྲའི་གང་ལྟར་བས་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤག་ཨ་ནི་ཚོགས་པ་ཙམ་མ་ཡིན་པ་ད་འདི་གི་ད་ཚོགས་འདུ་ཚོགས་ཚར་རེའི་རྗེས་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་གང་ལྟར་བས་ད་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་དེ་རྦད་དེ་གང་ལྟར་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ས་འདི་གི་གྲ་སྒྲིག་ཀྱང་ད་གང་ལྟར་ཨི་ཟི་རལ་ཁོ་རང་ལ་ཚུར་གང་ལྟར་དཀའ་ངལ་མ་སྤྲད་ཆེད་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཚུར་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ན་ཨ་ནི་དེའི་སྐབས་སུ་གང་ལྟར་ཕར་ཡང་གང་ལྟར་ཁས་ལེན་ལོག་འགྲོ་བ། འོ་དེའི་ཁས་ལེན་ཡང་གང་ལྟར་ལོག་ཐུབ་ཡ་གང་ལྟར་ད་གང་ལྟར་ཕྱི་ནང་གཉིས་ཀ་ནས་གང་ལྟར་བས་དེ་ཞེ་པོ་གྲ་སྒྲིག་ཞེ་པོ་གང་ལྟར་བས་ད་དེ་ཁ་ལོ་ད་བས་དེ་བཏང་ཆོག་ཆོག་འདྲ་བོ་ཡིན་ལ་དེ་གང་ལྟར་ཁོ་རང་བས་སྐད་ཆ་དང་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དུ། ཨ་ནི་དེ་གི་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ལྟའི་ཆར་ད་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟ་གི་ཟེར་ལ་ཨ་ནི་ཨི་ཟི་རལ་གྱི་ནས་དེ་སང་ད་འཆར་གཞི་དང་མ་སོང་དེ་སང་ཚོ་ཞེད་སྣང་ཚ་ཅིག་ཡང་མར་ད་ང་ཚོ་བོད་པ་གི་གཏམ་དཔེ་དང་མ་སོང་ན་ཆུ་དེ་མ་ཤོར་སྔོན་ནས་གང་ལྟར་བས་ད་རགས་རྒྱག་གི་ཐབས་ཤེས་བྱེད་འདུག་ལ། ད་དེ་ཡང་ཆུ་དེ་མ་ཤོར་སྔོན་ལ་རགས་རྒྱག་གི་ཤུགས་ལ་རྡོག་རྡོག་ག་རེ་ཟེར་ད་དེ་ག་སྲིད། ད་ལན་དེ་འདྲ་ཨི་རན་དང་ཨ་ནི་ཨི་རན་གྱི་བསད་བཞག་ཡོད་གང་ལྟར་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ཨ་ནི་ད་གང་ལྟར་ཚུར་ཨི་ཟི་རལ་གང་ལྟར་རྦད་དེ་ཁས་ལེན་ལོག་པ་དེ་རྦད་གཏན་འཁེལ་ཚར་ཡིན་པ་རེད་བ། ཨ་ནི་གཏན་འཁེལ་ཙམ་མ་ཡིན་པ་གང་ལྟར་ད་དེ་ཉི་མ་དེ་འདྲ་ཞིག་ལ་ཆུ་ཚོད་དེ་འདྲ་ཞིག་ལ་ཡོང་གི་ཡོད་པ་དེ་ཚང་མ་གང་ལྟར་ཚང་མ་གང་ལྟར་ད་གཙང་མ་གཙང་རྐྱང་གང་ལྟར་ཨི་ཟི་རལ་གྱི་ཧ་གོ་སོང་ར། ཨ་ནི་དེ་གང་ལྟར་ད་གསང་བའི་དོན་ཧ་གོ་བ་ན་ཨ་ནི་དེ་གི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཁོང་ཚོ་གི་ངོས་ནས་ཁོང་ཚོས་ཚུར་ཨི་ཟི་རལ་དང་པོ་ད་དཀའ་ངལ་མ་སྤྲད་སྔོན་ལ་ཕར་གང་ལྟར་དཀའ་ངལ་སྤྲད་སོང་ར། ཨ་ནི་ཕར་གང་ལྟར་ད་དེ་གཏོར་སྐྱོན་དང་གང་ལྟར་ད་བས་ད་ཅིག་འཆར་གཞི་བཏིང་སོང་ར། ཨ་ནི་དེ་འདྲས་གང་ལྟར་བས་ད་ད་ལྟའི་ཆར་གང་ལྟར་བས་ད་གྲོས་བསྡུར་བྱས་སོང་ར། ཨ་ནི་དེ་འདྲས་གང་ལྟར་ད་གྲ་སྒྲིག་བྱས་དེ་འདྲས་གང་ལྟར་བས་གནས་ཚུལ་དེ་འདྲས་གང་ལྟར་ཅིག་ཐེངས་དུ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ། ཕྱོགས་ཚང་མ་ནས་ཞེ་པོ་ཞིག་ད་བས་གྲ་སྒྲིག་བྱས་སོང་ར། ཨ་ནི་ཕྱོགས་ཚང་མ་ནས་ད་བས་ན་ཞེ་པོ་ཞིག་ད་ང་ཚོ་ཁ་ལོ་བས་དེ་ད་ཅིག་གང་ལྟར་འཆར་གཞི་ཞིག་བཏིང་དགོས་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་ད་ང་ཚོ་ཁ་ཟེར་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་བསད་བཞག་ཡོད་ད་གང་ལྟར་དམག་མི་ཚོགས་པ་དེ་ཚོ་ག་ནས་ཚུར་ཨི་ཟི་རལ་གང་ལྟར་གཏོར་སྐྱོན་མ་བཏང་ངེས་ལ་ཨ་ནི་ཕར་གང་ལྟར་གཏོར་སྐྱོན་བཏང་། དང་པོ་ཕར་གཏོར་སྐྱོན་བཏང་བའི་རྒྱུ་མཚན་དེ། ཨ་ནི་གང་ལྟར་བས་ད་ཨི་རན་འདྲ་བོ་བྱས་ན་གང་ལྟར་དམག་དང་གང་ལྟར་མཚོན་ཆ་དང་ཏིས་གང་ལྟར་སྟོབས་ཆེ་བ། འོ་དེ་སྟོབས་ཆེ་ཏིས་གང་ལྟར་ད་ཁ་ལོ་ད། དེ་ལ་གང་ལྟར་བས་དཀའ་ངལ་ཞིག་སྤྲད་སོང་ར། ཨ་ནི་དེ་དཀའ་ངལ་སྤྲད་ན་ཨ་ནི་དེ་གི་འཁྲིས་ནས་གང་ལྟར་ཨི་རན་ངོས་ནས་ཚུར་གང་ལྟར་ད་ཨི་ཟི་རལ་གཏོར་སྐྱོན་བཏང་ནས་དེ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་བོ་ཞིག་བྱེད་མ་ཐུབ་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་བས་ཞེད་སྣང་ཚ་བོ་བྱེད་མ་ཐུབ་གང་ལྟར་དེ་འདྲ་གི་ཁྱད་པར་ཅིག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲ་རུ་གང་ལྟར་ད་ལྟའི་ཆ་ལ་བྱེད་ཡས་གང་ལ་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་སོང་ར། ཨ་ནི་དེ་འདྲ་གང་ལྟར་བས་ད་ཁོ་ཚོ་ཅིག་གྲ་སྒྲིག་ཅིག་བྱས་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་མི་ད་ལྟ་ཟེར་ལ་ད་ལྟ་དེ་ཨི་ཟི་རལ་གྱི་དེ་གི་གྲ་སྒྲིག་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཨ་རི་གིས་ད་གང་ལྟར་ཨི་ཟི་རལ་སྲུང་སྐྱོབ་བྱས་སོང་ར། ཨ་ནི་ཨི་ཟི་རལ་གང་ལྟར་རོགས་སྐྱོར་བྱས་ཞིག་གང་ལྟར་བས་ད་གྲ་སྒྲིག་ཚང་མ་བྱས་སོང་ར། ཡང་མར་འཆར་གཞི་ཚང་མ་བཏིང་གི་དེ་རེད་གང་ལྟར་བས་ད་ཅིག་ཡང་གནས་ཚུལ་དེ་རེད་གང་ལྟར་ཅིག་ཐེངས་གི་ད་དེ་ཡང་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་སྲིད་ཇུས་དང་ཨ་ནི་ཨ་རི་གི་གང་ལྟར་བས་ང་ཚོ་འཆར་གཞི་བཏིང་སྟངས་རུ་ད་གང་ལྟར་ཕྱོགས་གཉིས་ནས་བཏིང་གི་ཡོད། ད་དེ་ཕྱོགས་དང་པོ་དེ་ད་ཡག་ཤོས་ཞུ་ན་ཞི་བའི་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་པའི་བཟོ་འདྲ། ཡང་མ་གང་ལྟར་ཞི་བའི་ཐོག་ནས་ཕར་ད་ཨི་རན་ལ་གང་ལྟར་གནོན་ཤུགས་སྤྲད་བཟོ་འདྲ། ཡང་མ་ནས་ཨི་རན་ལ་གང་ལྟར་རེ་སྐུལ་བཟོ་འདྲ་ཞིག་བྱས་ཨ་ནི་དེ་གང་ལྟར་ད་དཀའ་ངལ་དེ་སེལ་ཐུབ་པའི་རེད་བ། ཨ་ནི་གལ་སྲིད་ད་ཞི་བའི་ཐོག་ནས་ད་དེ་སེལ་ཐུབ་ཀྱི་མེད་ན་ཨ་ནི་ད་གང་ལྟར་དྲག་པོའི་ཐོག་ནས་ཨ་ནི་ད་གང་ལྟར་ཕར་ད་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་བྱུས་གང་ལྟར་དམག་མི་ཚོགས་པ་ཚོ་གང་ལྟར་ཕར་ཁས་ལེན་ག་རེ་ཅིག་སློག་འདུག་ཡང་མ་གང་ལྟར་ཁོང་ཚོས་ཚུར་གང་ལྟར་དཀའ་ངལ་སྤྲད་པ་དེ་གང་འདྲ་བཀག་དགོས་འདུག་ལབ་མཁན་དེ་གང་ལ་གང་ལྟར་བས་ད་ཅིག་གྲ་སྒྲིག་དེ་ཨ་ནི་དེ་གང་ལྟར་བས་འཆར་གཞི་ཅིག་ཡོད་དེ་གང་ལྟར་བས་ད་ཅིག་གནས་སྟངས་སོགས་གང་ལྟར་ཆགས་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་གི་ད་གང་ལྟར་དེ་ག་ལ་ལྟ་སྟངས་ད་གང་ལྟར་ ཕྱོགས་ཡོངས་ཕྱོགས་གཉིས་ནས་གང་ལྟར་ད་ཡོང་བ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ཨ་རིའི་གཞུང་གི་དེ་རེད་ད་མགྲིན་ཚབ་པ་དེ་འདྲ་དེ་ཇོན་ཀར་པི་ཡིན་ན་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ད་གང་ལྟར་བས་ད་རྡོག་རྡོག་བྱས་ན་གང་ལྟར་ཁ་ཆེ་ས་ཁུལ་ན་གང་ལྟར་དམག་མོ་ད་གང་ལྟར་དཀའ་ངལ་ག་རེ་མོ་ག་རེ་ཅིག་འཕྲད་ཡོང་ན་གང་ལྟར་ད་ཨ་རིའི་གཞུང་ཡིན་ནས་ཨ་ནི་ཨི་ཟི་རལ་སྲུང་སྐྱོབ་བྱས་སོ་ར་ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་རོགས་སྐྱོར་བྱེད་རོགས་འོ་དེ་རྩ་བ་ཉིད་ད་མཚམས་བཞག་གི་མ་རེད་ས། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་བས་དེ་དཀའ་ངལ་ག་རེ་མོ་ག་རེ་འཕྲད་ན་གང་ལྟར་ཨ་རི་གང་ལྟར་ཨི་ཟི་རལ་དེ་བས་དེ་སྲུང་སྐྱོབ་བྱེད་ཀྱི་རེད་ད་ལབ་ནས་དེ་གང་ལྟར་ཁོ་རང་བས་སྐད་ཆ་བཤད། ཨ་ནི་ཁ་ནས་སྐད་ཆ་བཤད་ཙམ་མ་ཡིན་པ་གང་ལྟར་ད་ངས་གནས་ཚུལ་གྱི་ཐོག་ནས་གང་ལྟར་ད་དེ་འདྲ་མདང་དགོང་དང་གང་ལྟར་ད་གང་ལྟར་ཁ་སང་དུ་དཀའ་ངལ་དེ་བྱུང་བ་རེད་སོང་རྗེས་ཨ་ནི་ཨ་རི་དེ་རེད་ད་གང་ལྟར་མཚོ་དམག་གི་དེར་གྲུ་གཟིངས་ཞེད་སྣང་ཚོགས་སོ་ར་ཨ་ནི་དམག་གི་གནམ་གྲུ་ཞེད་སྣང་ཚོགས་སོ་ཨ་ནི་ཙམ་ག་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ད་གང་ལྟར་ཕ་གི་ཕྱོགས་ལ་ཞེ་པོ་ཅིག་གྲ་སྒྲིག་བྱས་སོ་ར་མ་གང་ལྟར་ཕ་གི་ཕྱོགས་ལ་ཞེ་པོ་ཞིག་ད་བས་ད་ཅིག་གང་ལྟར་ད་ཅིག་འཆར་གཞི་བཏིང་གི་དེར་གང་ལྟར་བས་ད་གནས་ཚུལ་དེར་གང་ལྟར་དེང་རུ་བ་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ། ཨི་ཟི་རལ་གྲ་སྒྲིག་ཡིན་པ་ནང་ད་ག་དེ་གང་ལྟར་ད་ཨ་རི་ཡང་ག་ལ་གང་འཚམ་ཅིག་གྲ་སྒྲིག་ཅིག་བྱེད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ད་གང་ལྟར་ཨ་རི་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ང་ཚོ་དཔེར་ན་དབྱིན་ཇི་འདྲ་བོ་དང་ཨ་ནི་དེ་ད་ང་ཚོ་དེ་ད་ལྟ་ཡུ་རོབ་ཀྱི་ནང་དེ་རེད་ད་ནེ་ཊོ་གི་ད་གང་ལྟར་རྒྱལ་ཁབ་ཁག་གང་ཚོ་འོ་ཁོ་ཚོ་ང་གང་ལྟར་དེ་ཅིག་ཕར་ཅིག་ད་གྲ་སྒྲིག་ད་གང་ལྟར་འཆར་གཞི་འདྲ་བོ་བཏིང་གི་མེད་རེད་བསམ་དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་མིན་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་དེ་གང་ལྟར་ད་ད་ལྟ་ཚེ་ལ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་དཀའ་ངལ་དེ་སེལ་གྱི་ཆེད་དུ་ཕལ་ཆེར་ད་ལྟ་དེ་རིང་དེ་དང་ཚོ་སྤྱི་ཟླ་ཕལ་ཆེར་ཡང་མ་མདང་དགོང་ཡིན་ས་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ལྟར་ཚེས་4གི་ཉིན་ཚོ་དེ་ལྟར་ད་ཁ་ཆེ་གི་རྒྱལ་ཁབ་ཇོར་ཏན་ལ་ཉེ་བ་འོ་དེའི་དེ་ལྟར་གང་ལྟར་ཕྱི་སྲིད་བློན་ཆེན་དང་ཕ་གང་ལྟར་ད་ཨི་རན་ནང་ལ་ཅིག་འགྲོ་ཡོད་སོ་ར། ཨ་ནི་འགྲོ་ཅིག་གང་ལྟར་ཕེབས་ན་དེར་ཨི་རན་གྱི་དེ་རེད་ད་སྲིད་འཛིན་དེ་ཐུག་ཅིག་གང་ལྟར་ད་ཅིག་ད་ལྟ་འདི་དཀའ་ངལ་དེ་སེལ་གང་ལྟར་ཞི་བའི་གང་ལྟར་ད་གྲོས་བསྡུར་བྱས་སོ་ར། ཨ་ནི་ཞི་བའི་དེ་ར་གང་ལྟར་བར་འདུམ་རྒྱག་ག་དེ་ར་གང་ལྟར་ད་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་ད། གནས་ཚུལ་དེ་ར་གང་ལྟར་ཅིག་དེང་གི་འདུག་ར། ད་ཡིན་ན་གང་ལྟར་འདི་འཇོར་ཏན་གྱི་དེ་ར་གང་ལྟར་ད་འདི་ཕྱི་སྲིད་བློན་ཆེན་ཕ་གང་ལྟར་ཨི་རན་ནང་འགྲོ་ར་དེ་ལ་བརྟེན་བྱས་ཡང་ཕེ་གང་ལྟར་ཨི་རན་གྱི་ཚུར་ཨི་ཟི་རལ་ལ་ཁས་ལེན་ལོག་པ་དེ་མཚམས་བཞག་ག་སོ་ར། ཡང་མ་གང་ལྟར་ད་འདི་ལམ་པ་གཞན་མ་ཞིག་ད་མེད་དེ་གང་ལྟར་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས་ར། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁས་ལེན་དང་ཨ་ནི་གང་ལྟར་ཕའི་དཀའ་ངལ་སྤྲད་དེ་ག་ལ་གང་འཚམ་ད་གཏན་འཁེལ་ར། ཨ་ནི་དེ་གཏན་འཁེལ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཆུ་ཚོད་24ནང་དེ་ཡོང་བ་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་ད་ཆུ་ཚོད་48གི་ནང་ལ་ཨ་ནི་དེའི་གང་ལྟར་ད་ཕའི་ཁས་ལེན་དེ་གང་ལྟར་དཀའ་ངལ་སྤྲད་ར་བ་འོ་དེ་ཡོང་བ་ཡིན་པ་དེ་གང་ལྟར་ད་ལྟའི་ཆར་ཕའི་ཚོད་དཔག་དེ་གང་ལྟར་ཅིག་བྱེད་དོན་འདི་ཚོད་དཔག་བྱས་ཙམ་མ་ཡིན་པར་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕའི་ད་གྲ་སྒྲིག་ཚང་མ་བྱེད་འདུག་ད་གྲ་སྒྲིག་དང་དཔེར་ན་ང་ཚོ་ཁ་གསལ་དེ་གལ་སྲིད་ད་དེའི་སྐབས་སུ་ད་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་གཞུང་དང་དམག་མི་ཚོགས་པ་ཚང་མ་ངོས་ནས་ཚུར་ཨི་ཟི་རལ་གྱི་ཞེ་པོ་ཞིག་གང་ལྟར་ད་ཕའི་གཏོར་སྐྱོན་དང་ཞེ་པོ་དཀའ་ངལ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་གྱི་དེར་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་དེར་ད་ང་ཚོ་གཞུང་གི་མི་གལ་ཆེ་ལ་གང་ལྟར་ཕའི་ད་ཡང་ཉེན་ཁ་ཡོད་ར་བ་འོ་དེ་འདྲ་ཉེན་ཁ་མང་ཆེ་འདུག་ད་ད་ལྟའི་ཆར་ད་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་གཙོས་ཡོད་གང་ལྟར་ད་འགོ་ཁྲིད་མང་པོ་ཞེ་པོ་ཞིག་ད་ང་ཚོ་ས་གི་འོག་ལ་དེ་རེད་ད་ང་ཚོ་འདུག་བ་ད་གང་ལྟར་དམག་ཤུགས་ཆེ་བོ་ཤོར་སོང་ར། ཨ་ནི་དཀའ་ངལ་ཤུགས་ཆེ་བོ་ཡོད་སྐབས་སུ་དེ་རེད་ད་ང་ཚོ་ཉེན་གཡོལ་བྱེད་ར་བ་འོ་དེ་ཚོ་ནང་གང་ལྟར་ཁོང་ཚོ་ད་ཕའི་བཞག་ཡ་གྲ་སྒྲིག་བྱས་སོང་ར། ཡང་མ་དེ་ཚོ་ནང་གང་ལྟར་ད་དེ་ཅིག་འཆར་གཞི་བཏིང་གི་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་དེ་རེད་གང་ལྟར་ཅིག་དེ་ར་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟིན་ལ་གང་ལྟར་ཕའི་དེ་ད་ང་ཚོ་ཁ་ལ་ཟ་དེ། བས་འདི་ད་ཞེད་སྣང་ཚ་ཤོས་ནང་ད་བས་ཁོང་ཚོ་གྲ་སྒྲིག་བྱས་སོང་ར། ཡང་མ་གང་ལྟར་ད་བས་འདི་ད་ཛ་དྲག་ཤོས་ཤིག་ག་ནི་ད་གང་ལྟར་གྲ་སྒྲིག་དང་ཨ་ནི་དེ་རིང་གང་ལྟར་བས་ད་སྒུག་བསྡད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་གནངས་ཉིན་དེ་རིང་དགོང་དག་ཚོང་ད་དཀའ་ངལ་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་སླེབས་དེ་རེད་ད། ཉེན་ཁ་འདྲ་བོ་ཅིག་དང་དེ་རིང་གང་ལྟར་བས་ད་འདྲ་བོ་ཅིག་བཏང་བསྡད་འདུག་ད་ཡིན་ན་ཡང་གང་ལྟར་མཚམས་མཚམས་ཡང་ང་ཚོ་དེ་འདྲའི་ཞི་བའི་ཐོག་ནས་སྐད་ཆ་བཤད་ཚུལ་ཡང་མ་ནས་ཞི་བའི་ཐོག་ནས་གྲོས་བསྡུར་བྱས་ནས་དེ་ཡང་དཀའ་ངལ་དེར་སེལ་དོ་ཡེ་སྲིད་རེད་བསམ། ད་ཡིན་ན་དེ་ཞི་བའི་ཐོག་ནས་སེལ་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕ་གཞིས་དང་དུ་ཁ་གསལ་དེ་དེ་ལྟར་ཨི་ཟི་རལ་དང་ཨ་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་གཞིས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཕྱི་ད་དེ་ད་ལྟའི་ཆ་ལ་ཕི་ཡ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕི་ཡ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚོ་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཕ་གཞིས་དང་མདང་དགོང་དེ་དང་གཙོ་སྤྱི་ཟླ་8པའི་དེ་ཟླ་ཚེས་4གི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་དེ་རེད་ད་གསལ་བསྒྲགས་ཀྱི་བཟོ་ར་ཡང་མ་དེ་གང་ལྟར་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་དེ་གང་ལྟར་ད་དེ་དང་གཙོ་ཁ་སང་དང་གཙོ་དེ་ད་ཨ་རི་གི་ཟེར་རྒྱུ་ད་དེ་འདྲའི་ཨ་རི་གི་དམག་གི་མི་ད་F-16སོགས་ཡུཀ་རེན་ལ་གང་ལྟར་ཅིག་འབྱོར་ཚར་ཡོད་དེ་གང་ལྟར་གནས་ཚུལ་དེ་རེད་བ། འོ་དེ་ཐེབས་པ་ནང་དེ་ད་མདང་དགོང་དེ་ད་ཛེ་ལན་སི་ཀི་ཡིན་ན་གང་ལྟར་ད་དེ་གི་གནམ་གྲུ་དེ་ཚོ་བས་དེ་བས་གང་ལྟར་ད་ཡུཀ་རེན་གྱི་དེ་བར་སྣང་ན་གང་ལྟར་ཕི་རེ་འགོ་བཙུགས་ཚར་ཡིན་མདོག་མདོག་རེད་བ། ཡང་མ་གང་ལྟར་ད་དེ་གི་གང་ལྟར་ད་ གནམ་གྲུ་དེ་ཚོ་ཨ་ནི་དམག་ས་ནང་ལ་ད་བེད་སྤྱོད་བྱེད་གང་ལྟར་ད་འགོ་བཙུགས་ཚར་ཡིན་འདུག་དེ་རེད་གང་ལྟར་ཁོ་རང་པའི་གསལ་བསྒྲགས་དང་དེ་རེད་གང་ལྟར་སྐད་ཆ་ཞིག་གང་ལྟར་བཤད་རེད་བ། ཨ་ནི་ད་དེ་གི་གསལ་བསྒྲགས་ཞིག་དང་དེའི་སྐད་ཆ་བཤད་ས་ལ་ད་དེ་ཨ་ནི་དེ་གི་དམག་གི་གནམ་གྲུ་དེ་ཚོ་གང་ལྟར་ཉར་ས་ཨ་ནི་དེ་གི་དམག་གི་གནམ་གྲུ་དེ་ཚོ་བཞག་ས་དེ་གང་ལྟར་ད་གནམ་ཐང་རེད་བ། འོ་དེ་གི་གནམ་ཐང་དེ་ནི་ཨ་ནི་ཛེ་ལན་སི་ཀི་འདི་རེད་གང་ལྟར་པའི་གསལ་བསྒྲགས་ཨ་ནི་དེ་རེད་གང་ལྟར་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ད་ལྟ་F-16་གང་ལྟར་བས་ད་དམག་ས་ན་ཁྱད་པར་ཅིག་བཟོ་ཐུབ་ཀྱི་ཡིན་ནམ་མིན་ན་ད་གང་ལྟར་དེ་གང་ལྟར་ག་ས་དེ་དམག་ས་ན་གང་ལྟར་བེད་སྤྱོད་བྱས་ནས་གང་ལྟར་ག་ལ་གང་འཚམ་ད་འགོ་བཙུགས་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་སྤྱིར་བཏང་ད་ལྟའི་ཆ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་དམག་གི་སྒང་ལ་ད་ཉམས་ཞིབ་བྱེད་མཁན་ཁ་ཤས་བསམ་ཚུལ་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་དེ་ད་ལྟ་ཡུཀ་རེན་དང་ནི་ང་ཚོ་མི་མང་པོ་ཞེ་པོ་ཞིག་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་དེ་གི་གནམ་གྲུ་གི་ནི་ལམ་སང་ཕེབས་ནས་ཞེ་པོ་ཁྱད་པར་བཟོ་ཡ་དང་ལམ་སང་ཕེབས་ནས་གང་ལྟར་ཞེ་པོ་ཞིག་གང་ལྟར་ད་ཅིག་ཤུགས་རྐྱེན་ཐེབས་དང་ད་ཁག་པོ་རེད་ལ་འདི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཐེངས་དང་པོ་དང་ཚོ་གནམ་གྲུ་ཁོ་རང་ད་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེར་བསྡོམས་པའི་ཕལ་ཆེར་60་70་ཅིག་གང་ལྟར་ད་ཡུཀ་རེན་ལ་བཏང་ཡ་འདྲ་བོ་ཅིག་ཡིན་ས་རེད། ད་ཡིན་ན་60་70་བཏང་ཡ་ན་དེ་ཚོ་ཚང་མ་མཉམ་དུ་དེ་སླེབས་ཐུབ་ཡ་དེ་གལ་མི་འདུག་བ། ད་ཐེངས་དང་པོ་མཉམ་དུ་མ་བཏང་ད་དང་པོ་དེ་ལ་ཨ་ནི་དེ་གི་གནམ་གྲུ་བཏང་ཤེས་མཁན་གི་ད་བཏང་ཤེས་པ་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་བ་ཅིག་གང་ལྟར་སྦྱོང་བརྡར་སྤྲད་བ། འོ་དེ་སྦྱོང་བརྡར་སྤྲད་ལ་ག་ལ་གང་འཚམ་པའི་ཟླ་བ་5་6་དེར་འགོར་གི་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་ད་སྔོན་མ་རང་ནས་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་རྗེས་ལུས་ཐེབས་བ། འོ་དེ་ནང་ལྟ་གང་ལྟར་ད་ད་ལྟ་ཟེར་ལ་གནམ་གྲུ་50་60་ཁྲག་སྤེལ་བཏང་ཐུབ་ན་དེ་བཏང་ཐུབ་མཁན་གྱི་དེ་འདྲ་གི་ཁ་ལོ་བ་50་60་ལམ་སང་ལེན་ཆོག་ཆོག་དེ་རེད་ཡ་མ་རེད་བ། འོ་དེ་འདྲ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་གནམ་གྲུ་ཉུང་དྲགས་པའི་དཀའ་ངལ་ཨ་ནི་གནམ་གྲུ་ཉུང་བ་ཙམ་མ་ཡིན་པ་གང་ལྟར་ད་དེ་བཏང་ཡ་གང་ལྟར་གང་ཅིའི་ཐད་ནས་གང་ལྟར་ད་ཅིག་འཕྲོ་བརླག་འགྲོ་ནས་བསྐྱར་གསོ་བྱས་དེ་གང་ལྟར་དཀའ་ངལ་ཐོག་ནས་ལམ་སང་ཁྱད་པར་དང་ལམ་སང་བས་ད་ཤུགས་རྐྱེན་ཅིག་སྤྲད་ཐུབ་ཁག་པོ་རེད་ལ་འདི་གང་ལྟར་བས་ད་ལྟའི་ཆ་ལ་ད་བསམ་ཚུལ་འདྲ་བོ་ཅིག་བཤད་དེ་ཡོད། ཨ་ནི་ད་ད་ལྟའི་ཆ་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ད་ལྟ་F-16་ཕལ་ཆེར་ད་10་ཙམ་ཞིག་ད་ཡུཀ་རེན་ལ་སླེབས་ཡོད་དེ་གང་ལྟར་ད་གནས་ཚུལ་རེད་བ། ཨ་ནི་དེ་མཉམ་དུ་ཕལ་ཆེར་ད་ལྟ་དེ་བཏང་ཤེས་མཁན་གྱི་ད་དེ་ཁ་ལོ་བ་ཟེར་བ་ཡང་མ་དེ་བཏང་ཐུབ་མཁན་ཕལ་ཆེར་ཁ་ལོ་བ་ད་ད་ལྟ་གཉིས་གསུམ་དེ་འདྲ་ཅིག་མ་གཏོགས་མེད་ཡོད་དེ་གང་ལྟར་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་སླེབས་པ་ནང་ལྟ་གི་ལམ་སང་བས་ཁྱད་པར་ཅིག་བཟོ་ཡ་དེ་ད་ཁག་པོ་རོ་ཅིག་ཆགས་འདུག་འོ་ལགས་སོ། ད་དེང་དེ་དང་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་འདྲ་དེ་ད་ལྟ་ཁ་སང་ཐོག་དང་ཚོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བང་ལ་དེ་ཤི་ནང་ལ་ད་ལྟ་དེ་མི་མང་གི་ངན་དེ་རེད་ད་གཞུང་ལ་ངོ་རྒོལ་ཞེ་པོ་རྒྱག་སོ་ར་ཡང་མ་གཞུང་ལ་དེ་ཞེ་པོ་གཞུང་ལ་གང་ལྟར་ད་སྐད་འབོད་ཞེ་པོ་རྒྱག་དེ་གང་ལྟར་བས་ད་ཅིག་རྙོག་དྲ་དང་དེ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་བྱུང་བ་དེ་བྱུང་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་གི་རྙོག་དྲ་དང་ཨ་ནི་དེའི་དཀའ་ངལ་དེ་ལ་བརྟེན་བྱས་ད་དེ་རིང་དེ་དང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་5་གི་ཉིན་དེ་ལ་ད་བང་ལ་དེ་ཤི་ད་དེ་འདྲ་བང་ལ་དེ་ཤི་དེ་རེད་ད་སྲིད་བློན་དེ་ད་ཤེག་ཧ་སི་ན་ལ་ཉེ་ད་གང་ལྟར་སྲིད་བློན་གྱི་རྐུབ་བཀྱག་ནས་གང་ལྟར་ད་དེ་དད་པ་མེད་པའི་ཐོག་ནས་ད་དགོངས་ཞུ་བྱེད་དགོས་བྱུང་བ། ཨ་ནི་དགོངས་ཞུ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་རིང་དེ་ད་རྒྱ་གར་ལ་དེ་རེད་ད་བྲོས་བྱོལ་དུ་འབྱོར་བའི་དེ་རེད་གང་ལྟར་དེ་གནས་ཚུལ་བྱུང་བ། འོ་དེའི་སྐོར་ལ་དེ་རིང་ད་ང་ཚོ་ད་བརྙན་ཐུང་གི་གནད་དོན་གསུམ་པ་ནང་བཤད་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་ང་ཚོ་དང་པོ་དང་ཚོ་ཁ་གསལ་དེ་དེ་རིང་དེ་དང་ཚོ་སྤྱི་ཟླ་8་པའི་ཚེས་5་གི་ཉིན་དེ་ལ་ད་ཤེག་ཧ་སི་ན་ག་རེ་བྱས་ནས་ད་རྒྱ་གར་ལ་བྲོས་དགོས་བྱུང་རེད། ཡང་མ་ག་རེ་བྱས་ནས་དེ་རེད་ད་སྲིད་བློན་རྐུབ་བཀྱག་ནས་བབས་དགོས་བྱུང་རེད་ལབ་མཁན་དེ་སྐོར་ལ་གོ་མ་ཚིག་ངེས་ལ་ད་དང་པོ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ས་ད་ནི་ད་འདི་ད་ཁ་སང་དང་ཚོ་ད་འདི་བདུན་ཕྲག་གཅིག་གཉིས་ཤིག་སྔོན་ནས་ཨ་ནི་ད་བང་ལ་དེ་ཤི་ནང་ལ་ཨ་ནི་མི་མང་གི་དེར་གཞུང་ལ་ངོ་རྒོལ་རྒྱག་སོང་ར་ཨ་ནི་གཞུང་ལ་གང་ལྟར་བས་སྐད་འབོད་རྒྱག་ཡ་ཡིན་ག་ད་ད་ཅིག་ག་ད་དོན་རྐྱེན་དེར་གང་ལྟར་བས་ད་ཅིག་རྙོག་དྲ་བྱུང་བ། འོ་དེ་རྙོག་དྲ་དེ་ག་རེ་ཅིག་བྱུང་རེད། ཨ་ནི་དེ་རྙོག་དྲ་དེ་བྱུང་གི་ག་ད་ད་གནད་འགག་དེ་ག་བ་ཡིན་ལ་དེ་སྐོར་ལ་དང་པོ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ཨ་ནི་དེ་གོ་ཚུལ་ཨ་ནི་དེ་གཞི་ནས་དེ་རིང་ད་གང་ལྟར་བང་ལ་དེ་གི་སྲིད་བློན་ཤེག་ཧ་སི་ན་ག་རེ་བྱས་ནས་བྲོས་རེད། ཨ་ནི་ག་རེ་བྱས་ནས་ད་སྲིད་བློན་རྐུབ་བཀྱག་ནས་དགོངས་པ་ཞུ་དགོས་བྱུང་བ་རེད་ལབ་མཁན་ག་ལ་ད་ང་ཚོ་དེ་ད་དྲ་རྒྱའི་འོག་འགྲོ་ཞིག་གང་ལྟར་ཅིག་གོ་ཚུལ་སོང་། ད་དེ་དང་ཚོ་ཁ་སང་དང་ཚོ་ད་བདུན་ཕྲག་གཅིག་གཉིས་ཤིག་སྔོན་ལ་ད་དང་ཚོ་བང་ལ་དེ་ཤི་ནང་དེ་རེད་ད་མི་མང་གི་དེ་རེད་ད་གཞུང་ལ་ངོ་རྒོལ་བྱས་སོང་ར་ཡང་མ་གཞུང་ལ་དེ་གང་ལྟར་སྐད་འབོད་ཤུགས་ཆེ་བོ་ཞེ་པོ་རྒྱག་ག་གང་ལྟར་ཅིག་རྒྱག་ག་ར་བོ་ཅིག་གང་ལྟར་ཕེབས་ཅིག་རྙོག་དྲ་བྱུང་བ། འོ་དེ་གི་རྙོག་དྲ་དེ་བྱུང་ས་གཙོ་བོ་ཡང་མ་དེ་རྙོག་དྲ་གང་ལྟར་རྒྱུ་རྐྱེན་གཙོ་བོ་དེ་གང་ལྟར་དེ་འདྲ་བང་ལ་དེ་ཤི་ནང་ལ་དང་གང་ལྟར་མི་མང་ལ་གང་ལྟར་ཕེབས་ད་ཅིག་ལས་ཀ་ཏག་ཏག་རེད་མེད་ཟེར་བ་ཡང་མ་གང་ལྟར་ཕེབས་ད་ག་ལ་ང་ཚོ་ད་དཔེར་ན་ད་སློབ་གྲྭ་ཐོན་རྒྱུ་གང་ལྟར་ད་སྤུ་གུ་ལ་གང་ལྟར་ཕེབས་ལས་ཀ་རེད་མེད་ཟེར་བ་ཡང་མ་ཁོང་ཚོ་ལ་གང་ལྟར་ཕེབས་ད་ཅིག་འཚོ་བ་དང་གང་ལྟར་གང་དཔལ་འབྱོར་གང་ལྟར་དེ་རིགས་དཀའ་ངལ་ཆེ་བ་ལ་གཞིགས་བྱས་ཨ་ནི་དེ་གང་ལྟར་ད་སྐད་འབོད་རྒྱག་ཡ་ཨ་ནི་དེ་གང་ལྟར་ངོ་རྒོལ་རྒྱག་ཡ་དེ་གང་ལྟར་ཅིག་བྱུང་ཕྱིར། ཨ་ནི་དམིགས་སུ་བཀར་ཀྱང་ཚོ་ཁ་ཟེར་དེ། ཨ་ནི་ད་ལས་ཀ་མ་རག་དང་ཨ་ནི་ད་གང་ལྟར་འཚོ་བ་དང་དཔལ་འབྱོར་དང་གང་ལྟར་བས་ད་ཁོང་ཚོ་དཀའ་ངལ་རེད་ཅེས་གང་ལྟར་སྐད་འབོད་རྒྱག་རོགས། འོ་དེ་ནས་ད་གང་ལྟར་ལས་ཀ་མ་རག་ས་གང་ལྟར་བས་ད་རྒྱུ་རྐྱེན་ཐུག་ས་ལས་ཀ་མ་རག་ལས་ཀ་མ་རག་གི་དེ་འཕྲད་ནས་གང་ལྟར་ཁོང་ཚོས་སྐད་འབོད་རྒྱག་ས་ཁོང་ཚོ་གང་ལྟར་བས་ད་ངོ་རྒོལ་བྱེད་ས་གཙོ་བོ་ཞིག་ད་ང་ཚོ་དེ་འདྲ་བང་ལ་དེ་ཤི་དེར་ཡང་ང་ཚོ་ཁ་ཟེར་དེ་རྩ་ཁྲིམས་ཀྱི་ནང་ལ་གང་ལྟར་ཁོང་ཚོ་བས་ཁྲིམས་ཀྱི་བཟོ་ལྟ་གལ་ཆེ་བོ་ཞིག་འདུག་བ། ཨ་ནི་ད་དེ་གི་ཁྲིམས་འདྲ་བོ་ད་དེ་ག་རེ་ཟེར་གང་ལྟར་ད་དེ་ད་སྔོན་མ་དང་ཚོ་ ད་1971 སྐབས་སུ་ད་བང་ལ་དེ་ཤི་ལ་རྒྱལ་ཁབ་དང་ད་བས་ད་རང་བཙན་ཐོབ་པ། འོ་དེའི་སྐབས་སུ་ད་བང་ལ་དེ་ཤི་ནང་ལ་ཡོད་རྒྱུ་ཁོང་ཚོ་ད་མི་མང་མང་པོ་ཞེ་པོ་ཞིག་ཨ་ནི་པ་ཀི་སི་ཐན་ལ་ཞེ་པོ་འཛིང་རུ་བ་རུ་བ། ཨ་ནི་པ་ཀི་སི་ཐན་ལ་འཛིང་གི་མཐའ་མ་དང་ད་ཁོང་ཚོ་ལ་བས་རང་བཙན་ཐོབ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་འཛིང་མཁན་དེ་རེད། ད་གང་ལྟར་མི་མང་ཡ་མ་དེའི་སྐབས་སུ་འཛིང་མཁན་གང་ལྟར་མི་རུ་བ། འོ་དེའི་གང་ལྟར་ད་མི་མང་དེའི་གང་ལྟར་མི་དེ་ཚོ་ཡི་ད་གང་ལྟར་ད་ཕ་མ་སྤུན་མཆེད་ཟེར་བ་ཡ་མ་ཁོང་ཚོ་གང་ལྟར་ད་ཅིག་སོ་སོ་གི་ད་སྤུ་གུ་ཡ་རུ་ད་གང་ལྟར་དེ་ད་གང་ལྟར་མི་རྒྱུད་ནས་གང་ལྟར་གྱིན་ལ་རུ་བ། འོ་དེ་གི་རིགས་དེ་གང་ལྟར་ད་གཞུང་གི་དམིགས་བསལ་གྱི་གང་ལྟར་ཁོང་ཚོ་ལ་ཐོབ་ཐང་སྤྲད་ཟེར་བ། ཨ་ནི་དེ་གི་དམིགས་བསལ་གྱི་ཐོབ་ཐང་དེ་ད་གང་ལྟར་དེ་ད་བང་ལ་དེ་ཤི་ནང་དེ་རེད། གཞུང་གི་ད་གང་ལྟར་ལས་ཀ་བྱེད་རོགས་ད་ང་ཚོ་མི་མང་ལ་སྤྲད་དེ་རེད། གང་ལྟར་ང་ཚོ་བོད་སྐད་ནས་གཞུང་ཞབས་པ་ལ་རུ་བ། འོ་དེ་འདྲའི་ལས་ཀ་ནས་ཁ་ཕལ་ཆེར་30%ཨ་ནི་དེ་གི་རིགས་ཚོ་སྤྲད་ལ། ད་དོ་ཆ་སྔོན་མ་ད་བང་ལ་དེ་ཤི་ད་རང་བཙན་ཆེད་དུ་འཛིང་མཁན་གང་ལྟར་དཔའ་བོ་དཔའ་མོ་གི་ཁྱིམ་ཚང་ལ་ད་དེ་གི་30%དམིགས་བསལ་ཐོབ་ཐང་ད་སྤྲད་ཤག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཐོབ་ཐང་སྤྲད་དེ་ད་གང་ལྟར་ཅིག་ཁ་ལོ་ད་ཏག་ཏག་མེད་ཟེར་ར། ཡ་མ་དེའི་གང་ལྟར་ད་དབྱེ་འབྱེད་ཟེར་ར་ཞེ་པོ་ཆེ་ཟེར་ར། ཡ་མ་དེའི་གང་ལྟར་ང་ཚོ་ཁ་ལོ་ད་བས་དེ་གང་ལྟར་དེ་བས་ད་ཅིག་ལས་ཀ་བགོ་བཤའ་རྒྱག་སྟངས་དེ་རྩ་བ་ཉིད་ནས་དྲང་བདེན་མི་འདུག་ལོ། གང་ལྟར་དེ་བས་དེ་དབྱེ་འབྱེད་ཞེ་པོ་ཆེ་ཟེར་བ། འོ་དེ་རིགས་ལ་གཞིགས་བྱས་ཨ་ནི་དེ་གི་ད་ང་ཚོ་ཁ་ལྟ་དེ་འགྲོ་ལུགས་འགྲོ་སྟངས་ཡ་མ་དེ་གི་ཁྲིམས་ཡ་མ་ད་ང་ཚོ་ཨི་ཇི་སྐབས་དེ་གི་སིས་ཊམ་ཟེར་བ། འོ་དེ་གང་ལྟར་ད་འགྱུར་བ་བཏང་གི་འདུག་ལ། དེ་རིགས་གང་ལྟར་བས་ད་སྐད་འབོད་རྒྱག་ཟེར་བ། ཨ་ནི་དེ་རིགས་ངོ་རྒོལ་ཁ་སང་དོ་ད་གང་ལྟར་ཁ་སང་དོ་ངོ་རྒོལ་དང་སྐད་འབོད་རྒྱག་གི་ཐུག་ས་དང་ཡ་མ་གང་ལྟར་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་དེ་འདྲ་འདྲ་བོ་གང་ལྟར་ཅིག་ཆགས་བསྡད་རེད། ཨ་ནི་ད་དེ་འདྲའི་གང་ལྟར་ད་ཁ་ལོ་ད་རྒྱུ་རྐྱེན་དང་དེ་འདྲའི་གང་ལྟར་བས་རྙོག་དྲ་ཅིག་ལ་གཞིགས་བྱས་ཨ་ནི་མི་མང་དང་ཨ་ནི་དམིགས་སུ་བཀར་བྱས་ད་མི་མང་ལ་དགའ་ཆེན་པོ་གང་ལྟར་མང་ཆེ་བ་གང་ལྟར་ད་སློབ་ཕྲུག་གི་འགོ་ཁྲིད་གང་ལྟར་བས་ད་ཅིག་ངོ་རྒོལ་དེ་གང་ལྟར་ཅིག་བརྒྱབ་འདུག་བ། འོ་དེ་འདྲའི་གང་ལྟར་ངོ་རྒོལ་རྒྱག་དཀྱིལ་མ་གང་ལྟར་ད་ངོ་རྒོལ་དེ་ཤུགས་ཆེ་རུ་འགྲོ་སོང་ར། ཨ་ནི་གང་ལྟར་བས་ན་གང་ལྟར་ཁོང་ཚོ་ད་སྐད་འབོད་དེ་ཞེ་པོ་ཤུགས་ཆེ་རུ་བ། འོ་དེ་འདྲ་འགྲོ་བའི་སྐབས་སུ་ཨ་ནི་ད་ལྟ་ད་དེ་བང་ལ་དེ་ཤི་གཞུང་གི་ངོས་ནས་ཨ་ནི་མི་མང་ངོ་རྒོལ་རྒྱག་མཁན་དང་མི་མང་གང་ལྟར་སྐད་འབོད་རྒྱག་ལ་གང་ལྟར་ཕར་ད་ཅིག་ཁོང་ཚོས་གང་ལྟར་ཕར་ཁོང་ཚོ་ལ་ད་རྒོལ་ལན་དེ་དང་ཡང་མ་ཕར་གང་ལྟར་ད་ཅིག་ད་ཡ་ལན་དེ་དང་ཟེར་བ། འོ་དེ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ། ཨ་ནི་དེ་ཞེ་པོ་ཞིག་ཛ་དྲག་པོ་བྱས། ད་དེ་ཛ་དྲག་པོ་བྱས་ན་མ་ཟད་ད་རྦད་དེ་ཉེན་རྟོག་པ་དང་གང་ལྟར་ད་དེ་ཚོ་རྦད་དེ་མེ་མདའ་ཐད་ཁོ་ད་སྐད་འབོད་རྒྱག་མཁན་གྱི་མེ་མདའ་ཐད་ཀར་གཞུས་ཟེར་བ། ཨ་ནི་གང་ལྟར་དེ་འདྲའི་གང་ལྟར་བས་དཀའ་ངལ་དང་བརྟེན་བྱས་ཕལ་ཆེར་གང་ལྟར་ད་སྐད་འབོད་རྒྱག་མཁན་ནང་ནས་མི་མང་ཕལ་ཆེར་ད་མི་མང་དང་ད་སློབ་ཕྲུག་བསྡོམས་བྱས་300དེ་གང་ལྟར་གྲོངས་རེད་བ། འོ་དེར་སོང་ད་དེ་རྦད་དེ་གང་ལྟར་ད་གང་ལྟར་ད་ག་ཟེར་དེ། ད་ལན་ད་ལྟ་བང་ལ་དེ་ཤི་ནང་སྐད་འབོད་དང་ངོ་རྒོལ་དེ་ནང་ལ་གང་ལྟར་ནོར་འཁྲུལ་ཆེ་ཤོས་དེ་རེད་ལོ། ད་སྤྱིར་བཏང་གཞུང་ལ་ཡང་ནོར་འཁྲུལ་ཡོད་རེད། ནོར་འཁྲུལ་ཡོད་པ་ཙམ་མ་ཟད་ད་མི་མང་གི་སྐད་འབོད་དང་ངོ་རྒོལ་དེ་རྒྱག་ཡ་ཐོབ་ཐང་ཚང་མ་ཡོད་རེད། ད་འདི་ག་ས་བང་ལ་དེ་ཤི་ཡང་ད་དམངས་གཙོ་རྒྱལ་ཁབ་དང་ཤར་བ། འོ་ད་སོང་དེ་འདྲ་ད་འགྲིག་གི་ཡོད་རེད་ཟེར། ཡིན་ན་ད་གང་སང་སྐད་འབོད་དང་ངོ་རྒོལ་རྒྱག་སྐབས་སུ་ཨ་ནི་ཕའི་གང་ལྟར་གཞུང་གི་ད་ཡ་ལན་དེ་དང་གཞུང་གི་རྒོལ་ལན་སློག་སྟངས་རེད་བ། འོ་དེ་ཞེ་པོ་ཚད་ལས་བརྒལ་བ་དང་དེ་རྦད་དེ་ཞེ་པོ་ཞིག་ད་རྦད་དེ་ཁ་ལོ་ང་ཚོ་སྤྱིར་བཏང་མ་ཡིན་པ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་མི་མང་ཡིན་ན་རེད། གང་ལྟར་ད་སློབ་ཕྲུག་ཕྲུ་གུ་ཚོ་ཨ་ནི་རྦད་དེ་གཞུང་ལ་གང་ལྟར་སྐད་འབོད་རྒྱག་ཡ་དང་གཞུང་ལ་ངོ་རྒོལ་རྒྱག་ཡ་དེ་ད་ལྟ་ཁ་སང་དང་དང་པོ་ངོ་རྒོལ་རྒྱག་ཡ་དེ་ལ་རྦད་དེ་ཞེད་སྣང་ཚ་བོ། ཨ་ནི་དེ་ལས་རྦད་དེ་གང་ལྟར་ད་ཛ་དྲག་རུ་འགྲོ་རེད་བ། ད་དེ་དཔེར་ན་ཛ་དྲག་རུ་འགྲོ་སྟངས་དེ་ད་དེ་ད་ལྟ་མི་མང་ད་ལྟ་སློབ་ཕྲུག་གི་ད་ལྟ་ད་སྐད་འབོད་རྒྱག་གི་རྒྱུ་མཚན་དང་ད་ལྟ་ཕའི་ཁ་ཚོ་ཁོ་ཚོ་ཡི་ད་དེ་དམིགས་ཡུལ་གཙོ་བོ་དེ་ཨ་ནི་དེ་ད་ལྟ་ང་ཚོ་ད་དེ་30%གང་ལྟར་ཐོབ་ཐང་སྤྲད་དེ་མེད་པ་བཟོ་བའི་དེ་གང་ལྟར་ཁོ་ཚོ་དེ་དམིགས་ཡུལ་རེ་ལ་སེམས་ཅན་གང་ལྟར་སྐད་འབོད་རྒྱག་རོགས། འོ་དེ་རྒྱག་པ་ནང་ལྟར་གི་ཨ་ནི་དེའི་གང་ལྟར་འགྲོ་སྟངས་དེ་ཕལ་ཆེར་ག་ལ་གང་ཚང་བང་ལ་དེ་གི་དེ་བང་ལ་དེ་ཞིག་དེ་ང་ཚོ་ཁ་ས་དེ་ད་ལྟ་ཆེས་མཐོའི་གི་ཁྲིམས་ཞིབ་ཁང་ནི་ཨ་ནི་དེའི་གང་ལྟར་ད་མེད་པ་བཟོས་སོང་ར། ཨ་ནི་དེ་མེད་པ་བཟོས་ཙམ་མ་ཡིན་པ་ད་གང་ལྟར་སྐད་འབོད་རྒྱག་མཁན་དང་ཨ་ནི་ངོ་རྒོལ་བྱེད་གང་ལྟར་རེ་འདུན་དེ་གང་ལྟར་དེའི་སྐབས་སུ་ཁ་འདྲ་བོ་ཅིག་གང་ལྟར་སྐོང་སོང་ཡ་མ་གང་ལྟར་དེ་གང་ལྟར་ཁོང་ཚོ་ཅིག་གྲུབ་པའི་ཟེར་བ་ཡིན་ན་དེ་གྲུབ་ཡོད་ན་ད་རུང་གང་ལྟར་ཁོང་ཚོས་སྐད་འབོད་རྒྱག་དང་ངོ་རྒོལ་རྒྱག་དེ་མཚམས་བཞག་ཡ་མ་རེད་བ། ད་དེ་མཚམས་མ་བཞག་དེ་ད་དེ་གང་ལྟར་ཁ་སང་དུ་སྐད་འབོད་རྒྱག་སྐབས་སུ་མི་མང་300དེ་བསད་རེད་བ། འོ་དེ་བསད་རྒྱུ་དེ་ལ་ཡིན་གཅིག་གང་ཞིག་གང་ལྟར་ད་ཁྲིམས་དང་མཐུན་པའི་གང་ལྟར་བས་ཐག་གཅོད་བྱས་སོང་བ། ཡང་མ་དེའི་སྒང་ལ་ད་ང་ཚོ་དབྱིན་ཇི་སྐད་དང་མ་སོང་ན་ཇས་ཊིས་དགོས་འདུག་ལ། ཇས་ཊིས་ལབ་སྐབས་སུ་ད་ང་ཚོ་ཁ་ལོ་ད་དེ་དྲང་བདེན་གྱི་གང་ལྟར་ད་བས་གང་ལྟར་ཐག་གཅོད་ཞིག་དགོས་འདུག་བ། འོ་དེ་ཐག་གཅོད་མ་བྱུང་བར་དུ་ཨ་ནི་ཁོང་ཚོ་ངོས་ནས་ད་རྩ་བ་ཉིད་ནས་ད་དེ་མཚམས་བཞག་གི་མེད་ལ་སྐད་འབོད་རྒྱག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་གང་ལྟར་སྐད་འབོད་རྒྱག་མཁན་དང་ཨ་ནི་ངོ་རྒོལ་བྱེད་མཁན་གང་ལྟར་ད་ཁོང་ཚོའི་མཐའ་མ་གི་ད་སྐད་འབོད་ཀྱི་འབོད་སྒྲ་ཨ་ནི་གང་ལྟར་ཁོང་ཚོས་གང་ལྟར་ད་དེ་ངོ་རྒོལ་གྱི་དམིགས་ཡུལ་དེ་ཁ་ཆགས་ས་ད་དེ་དེ་རིང་ད་ལྟ་བྲོས་འགྲོ་མཁན་ད་ལྟ་བང་ལ་དེ་ཤི་སྲིད་བློན་ད་ལྟ་ཤེག་ཧ་སི་ན་དེ་ཡིན་གཅིག་ཁྱེད་ཀྱིས་ད་གང་ལྟར་སྲིད་བློན་གྱི་རྐུབ་བཀྱག་ནས་རྩ་དགོངས་ཞུ་ལབ་པ་རེད། ཨ་ནི་དེ་རྩ་དགོངས་མ་ཞུ་བ་ན་ཨ་ནི་ཁོང་ཚོའི་ངོས་ནས་རྩ་བ་ཉིད་ནས་ད་གང་ལྟར་སྐད་འབོད་རྒྱག་དང་ངོ་རྒོལ་བྱས་ཏེ་མཚམས་བཞག་གི་མེད་ལབ་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཤིག་ཁྲིད་ནས་ཨ་ནི་ད་ལྟ་དེ་བང་ལ་དེ་ཤི་གཞུང་ཡང་མ་ད་ལྟ་གཞུང་ཕའི་འཛིན་སྐྱོང་བྱེད་མཁན་ད་ད་ལྟ་བྲོས་འགྲོ་མཁན་སྲིད་བློན་ཤེག་ཧ་སི་ན་གི་ངོས་ནས་ད་གང་ལྟར་ཕར་ངོ་རྒོལ་བྱེད་མཁན་ལ་ཕར་ད་ཡ་ལན་དེ་ད་ད་ལྟ་ཁས་ལེན་ག་ཕར་ཚར་ཏེ་ཁོ་ཚོ་ལ་ཅིག་ཁོ་ཚོ་བཀག་སྟངས་ཅིག་རེད་བ། འོ་དེ་ཡང་ད་གང་ལྟར་ཁ་སང་དུ་ཡང་མོ་གི་ཞེད་སྣང་ཚ་པོ་བཏང་། ཞེད་སྣང་ཚ་པོ་ག་རེ་བཏང་ཟེར་ན་དེ་གང་ལྟར་དང་པོ་དེ་ལ་སྤྱིར་བཏང་གང་ལྟར་ཕའི་ད་སྐད་འབོད་རྒྱག་མཁན་དང་ངོ་རྒོལ་རྒྱག་མཁན་གང་ལྟར་ཕའི་སྟངས་འཛིན་བྱེད་མཁན་གང་ལྟར་ཕའི་གང་ལྟར་བཀག་མཁན་ཉེན་རྟོག་པ་དང་ཨ་ནི་དམག་མི་ད་དང་པོ་ད་གང་ལྟར་ཡིན་པ་རེད། ད་དང་པོ་ད་ཁོ་ཚོ་ཡས་ད་ཡིན་པ་རེད་བ། འོ་དེ་འདྲ་ཡས་གིན་ཡས་གིན་ལ་ཨ་ནི་ད་བང་ལ་དེ་ཤི་ སྲིད་བློན་ཤེག་ཧ་སི་ན་ག་རེ་ཟེར་ན་ད་མོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡང་མི་མང་མང་པོ་ཡོད་རེད་བ། འོ་དེ་གི་མི་མང་ཚོ་ཡིན་ན་རེད་མ་ག་ད་མོ་རང་གི་དེ་རེད་ཆབ་སྲིད་ཚོགས་པ་ལ་ག་ད་རྒྱབ་སྐྱོར་བྱེད་མཁན་མི་མང་ཚང་མ་ཡིན་གཅིག་མཁན་གཅིག་ད་སྐད་འབོད་རྒྱག་ས་མི་མང་ལ་ད་འཛིང་ག་ཡོང་དེ་རེད་ག་ད་མོ་ཡི་སྐད་ཆ་བཤད་རེད་བ། འོ་དེ་སོང་དེ་དཀྱིལ་མ་ལ་ད་ག་ད་མི་མང་ལ་ཡང་རྙོག་དྲ་བྱུང་ཤག་ཕལ་ཆེར་མདང་དགོང་དུ་བ་ག་ད་བས་དེ་མི་མང་ད་ཕལ་ཆེར་90་ལས་བརྒལ་བ་ད་བསད་ཡོད་གནས་ཚུལ་ཐོན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ད་གང་ལྟར་ཤེག་ཧ་སི་ད་ད་ལྟ་སྲིད་བློན་བྲོས་འགྲོ་མཁན་ཤེག་ཧ་སི་ན་གིས་ནས་ད་དེ་འདྲའི་མི་མང་སྐད་འབོད་རྒྱག་མཁན་ཡང་མ་སློབ་ཕྲུག་ངོ་རྒོལ་བྱེད་མཁན་ལ་ཕར་ད་ཡ་ལན་སྤྲད་སྟངས་ད་ཕར་གང་ལྟར་ཁོང་ཚོ་ལ་ཨིན་ཇི་སྐད་ད་མ་ཟད་ཊི་རིཊ་མེན་ཊི་ལབ་རོ་ད་གང་ལྟར་ཕར་ཅིག་བྱེད་སྟངས་བྱེད་རོ་བ། འོ་དེ་ཞེ་པོ་ཚད་ལས་བརྒལ་རྒྱུ་ཨ་འདི་ཞེ་པོ་གང་ལྟར་བས་ད་ཞེད་སྣང་ཚ་པོ་རོ་གང་ལྟར་ཅིག་བྱེད་རོ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ད་གང་ལྟར། ཁོ་མི་མང་ལ་ཉེ་ཁོ་ལས་སླ་པོ་དེར་ཡ་མ་རེད་བ། འོ་དེར་སོང་ཨ་ནི་ཁོང་ཚོས་སྐད་འབོད་ཤུགས་རྒྱག་སོང་ཨ་ནི་ཁོང་ཚོས་ངོ་རྒོལ་ཞེ་པོ་བྱས་རྗེས་ཨ་ནི་དེ་རིང་ད་གང་ལྟར་ཤེག་ཧ་སི་ན་ད་བྲོས་འགྲོ་བའི་དེ་རིང་ག་ད་བའི་གནས་སྟངས་དེར་བྱུང་རེད་བ། ད་དེ་དཔེར་ང་ཚོ་ག་ཟེར་འདི་ད་དེ་རིང་ད་ང་ཚོ་བས་ད་དེ་རིང་ཙམ་མ་མེད་ད་ང་ཚོ་ཁ་སང་ད་ང་ཚོ་ད་མི་མང་དང་ཨ་ནི་སློབ་ཕྲུག་གི་དེ་ད་ཤེག་ཧ་སི་ན་གི་གཞུང་ལ་དེ་ག་ད་ངོ་རྒོལ་དང་སྐད་འབོད་རྒྱག་རེད་བ། འོ་དེ་ངོ་རྒོལ་དང་སྐད་འབོད་རྒྱག་ག་ད་ད་གང་ལྟར། སྤྱི་བཏང་གི་གང་ལྟར་ད་དེ་ལས་ཀ་གི་དཀའ་ངལ་དང་ཨ་ནི་ལས་ཀའི་རྙོག་དྲ་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་ཅིག་ད་གང་ལྟར་ད་དེ་རིང་བྲོས་འགྲོ་མཁན་དེ་འདྲ་ད་དེ་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧ་སི་ན་གི་ངོས་ནས་དབང་ཆ་ཟིན་སྟངས་ཡ་མ་གང་ལྟར་ཕར་མོ་རང་གི་གང་ལྟར་ད་ཅིག་དབང་ཆ་གང་ལྟར་ད་ཅིག་ལོངས་སྤྱོད་ཞིག་བཏང་བྱས་བ། འོ་དེ་པ་དེ་གང་ལྟར་ད་སྲིད་དབང་སྒེར་གཅོད་འདྲ་བོ་གང་ལྟར་བྱེད་འདུག་ལབ། རོ་ད་དེ་རྡོག་རྡོག་བཤད་ན་དཔེར་ན་ཤེག་ཧ་སི་ན་འདྲ་བོ་བཤད་ན་ཕལ་ཆེར་ད་བང་ལ་དེ་ཤི་ནང་ལ་ད་སྲིད་བློན་ཐེངས་མ་ཕལ་ཆེར་གསུམ་བཞི་དེར་ཕྱིན་ལེ་རེད་བ། འོ་དེ་བྱས་དང་ལ་ག་ད་མང་པོ་ནང་ལ་ག་ད་མོ་གི་ད་དབང་ཆ་དེ་ཚོ་བེད་སྤྱོད་བྱེད་དང་ཨ་ནི་དབང་ཆ་བདག་འཛིན་བྱེད་དང་རེད་བ། འོ་དེ་རུ་ད་ཁོ་ཚོ་རྦད་དེ་ག་ད་སྲིད་དབང་སྒེར་གཅོད་མོ་སྲིད་དབང་སྒེར་གཅོད་རུ་ད་རང་བྱེད་འདུག་ལབ་རེད་བ། འོ་དེ་གི་ན་ཚ་དང་འདི་ག་ད་བས་ད་ཅིག་རྙོག་དྲ་ད་ད་སྔོན་མ་རང་ནས་ག་ད་ཡོད་ས་ད་འདི་ག་ད་དཀའ་ངལ་དེ་ག་ད་སྔོན་མ་ཡོད་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟ་གི་ངོ་རྒོལ་ཨ་ནི་ད་ལྟ་གི་རྙོག་དྲ་བྱུང་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ག་ས་དེ། ད་ལྟ་དེ་རིང་བྲོས་འགྲོ་ཡིན་ན་ཤེག་ཧ་སི་ན་འདྲ་བོ་བཤད་ན་ད་ལྟ་ཕལ་ཆེར་ཁ་སང་དུ་བ་ཕལ་ཆེར་ད་ཁ་སང་དུ་བ་ཚོ་དེ་བང་ལ་དེ་ཤི་ནང་དེ་རེད་ད་འོས་བསྡུ་བྱས་ཡིན་པ་རེད་བ། ཨ་ནི་དེ་གི་འོས་བསྡུ་ནང་ལ་ཨ་ནི་མཐའ་མ་དེ་ལ་རྒྱལ་ཁ་དེ་ཤེག་ཧ་སི་ན་མོ་རང་ཐོབ་འདུག་བ་རེད་བ། ཡིན་ན་མོ་རང་ཐོབ་པ་ན་ད་དེ་གི་འོས་བསྡུ་བྱེད་སྟངས་དང་ཨ་ནི་དེ་གི་འོས་བསྡུ་འགྲོ་སྟངས་དེ་རྩ་བ་ཉིད་ནས་དྲང་བདེན་མེད་རྒྱུ་འོས་བསྡུ་ཅིག་རེད་ཤག་ལབ། ད་དེ་ཡང་རྡོག་བཤད་ན་ཁ་ད་དེའི་སྐབས་སུ་ད་བང་ལ་དེ་ཤི་ནང་ལ་འོས་བསྡུ་དེ་རེད་ད་ཕྱོགས་འགལ་ཚོགས་པ་གལ་ཆེ་ཤོས་ཡང་དེ་ཕྱོགས་འགལ་ཚོའི་དབང་ཆ་ཤུགས་ཆེ་རྒྱུ་དེ་ཆབ་དེ་འོས་བསྡུ་ནང་ཁ་འཛུལ་ཁོ་རང་མེད་ལབ་ད་རོ། ཨ་ནི་ཁོང་ཚོ་འཛུལ་ཞུགས་བྱེད་མ་བྱས་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་གང་ལྟར་ཕེབས་ད་འཛུལ་ཞུགས་བྱེད་མཁན་ཡོད་ཟེར་ར། ཨ་ནི་ངོ་རྒོལ་བྱེད་མཁན་ཡོད་ན་དེ་ཚོ་ཚང་མ་གང་ལྟར་ད་དེ་ད་ལྟ་གི་ཤེག་ཧ་སི་ན་གཞུང་གི་གང་ལྟར་ཏག་ཏག་བཟོ་ཡ་ཟེར་ར། ཡང་མ་གང་ལྟར་ཕེབས་ན་གང་ལྟར་ད་དེ་དབང་ཆ་ཁོ་རང་བེད་སྤྱོད་བྱས་རྗེས་གང་ལྟར་ཕེབས་དེ་ད་ཁ་ལོ་ད་དེ་གང་ལྟར་ད་དེ་དཀའ་ངལ་ཞེ་པོ་ཅིག་སེལ་ཡོད་དེ་རེད། གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐེངས་རུ་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་གང་ལྟར་རྡོག་རྡོག་ཤེག་ཧ་སི་ན་གི་དབང་ཆ་བེད་སྤྱོད་ལོགས་ཀ་བཏང་ཡིན་ཟེར་བ་ཡང་མ་དབང་ཆ་སྒེར་གཅོད་བྱས་དེ་རིགས་ག་ད་བའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་དེ་རིང་གི་རྙོག་དྲ་དང་ཨ་ནི་དེ་རིང་དཀའ་ངལ་དང་བྱུང་ལ་ཡོད་རེད་བ། ད་ནི་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་ད་གང་ལྟར་བས་ད་མི་མང་དང་སློབ་ཕྲུག་གི་སྐད་འབོད་ཞེ་པོ་རྒྱག་སྐབས་སུ་ཨ་ནི་དེའི་སྐབས་ལ་ད་ཤེག་ཧ་སི་ན་མོ་རང་ཡང་བས་འགྲེལ་བཤད་ཅིག་ག་རེ་རྒྱག་ས་དེ་གང་ལྟར་བས་དེ་ད་ག་ས་གང་ལྟར་ད་མི་མང་གི་བས་དེ་མངོན་འདོད་དང་མི་མང་གི་དཀའ་ངལ་ལ་གཞིགས་བྱས་དེ་འདྲའི་སྐད་འབོད་རྒྱབ་རྒྱུ་དེ་གལ་མ་རེད་བྱས། དེ་ལས་ལྡོག་སྟེ་བས་དེ་ཕྱོགས་འགལ་ཚོགས་པའི་གང་ལྟར་ཁོང་ཚོ་བས་དེ་ད་དཀྲུག་བཞག་རྒྱུ་ཡང་མ་གང་ལྟར་ཕྱོགས་འགལ་ཚོགས་པ་ཡི་གང་ལྟར་ད་ཚབ་བྱས་བྱས་ནི་ཁོང་ཚོ་གང་ལྟར་བས་སྐད་འབོད་རྒྱག་ཟེར་བ་ཡང་མ་དེ་རིགས་གང་ལྟར་ད་རྙོག་དྲ་ཞིག་བཤད་མཁན་རེད་ལབ་ནི་དེ་རིགས་གང་ལྟར་བས་སྐད་ཆ་དེ་མོ་རང་བཤད་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་བང་ལ་དེ་ཤི་ནང་ལ་གང་ལྟར་ད་དེ་རིགས་རྙོག་དྲ་བྱུང་ཡོད་ཟེར་བ། ཨ་ནི་བང་ལ་དེ་ཤི་ནང་གང་ལྟར་མི་མང་གི་ངོ་རྒོལ་དང་ཨ་ནི་སྐད་འབོད་རྒྱག་གི་ཡང་ཐུག་ས་གཙོ་བོ་ད་འདི་ཚོ་ཆགས་ཡོད་ལབ། ད་རྡོག་རྡོག་བྱས་ན་གང་ལྟར་བས་དེ་ག་རེ་ཟེར། ད་ལས་ཀ་དང་དེ་ཚོ་ཙམ་མ་ཡིན་པ་ཨ་ནི་སྤྱིར་བཏང་གང་ལྟར་ད་ལྟ་གི་ཤེག་ཧ་སི་ན་གཞུང་གི་དེ་འདྲའི་གང་ལྟར་དབང་ཆ་སྒེར་འཛིན་བྱེད་འདུག་ལབ་རེད་བ། ད་དེ་དཔེར་ན་ད་རུང་ཏིག་ཏིག་གཉིས་པ་གསལ་རུ་བཏང་ན་ད་དེ་ང་ཚོ་འདི་ད་བང་ལ་དེ་ཤི་ནང་དེ་རེད། ད་ང་ཚོ་འགྲོ་ལུགས་འགྲོ་སྟངས་ཟེར་བ་ཡང་དེ་རིགས་ཀྱི་ཁྲིམས་ཤིག་འདུག་ཨ་ནི་དེ་གི་ཁྲིམས་ད་ལྟ་གང་ལྟར་ད་ལྟ་གཞུང་གི་ལས་ཀ་ནང་དེ་རེད་30%་ཨ་ནི་སྔོན་མ་ཡང་ད་ལྟ་རང་བང་ལ་དེ་ཤི་རང་བཙན་གྱི་ཆེད་དུ་སྲོག་བློས་བཏང་མཁན་དེ་རིགས་གང་ལྟར་བས་ད། མི་མང་གི་ཁྱིམ་ཚང་དང་ཚོ་གང་ལྟར་སྤུ་གུ་དེ་སྤྲད་ཡིན་དེ་གང་ལྟར་བས་ཐག་ཆོད་རེད་བ། འོ་དེ་གི་ད་གང་ལྟར་ལས་ཀ་སྤྲད་དང་ད་སྤྱིར་བཏང་གང་ལྟར་བས་དེ་རྩ་ཁྲིམས་ནང་ལ་ད་དེ་འདྲ་རོ། ད་གང་ལྟར་ཁོང་ཚོ་སྔོན་མ་རང་སྲོག་བློས་བཏང་མཁན་ཡི་ད་མི་མང་དང་སྤུན་ཀྱག་ལ་བལྟས་ཡིན་ཟེར་ཏེ་བྲིས་བྲིས་ཡ་རེད། དེ་ཡིན་ན་གང་ལྟར་ད་ད་ལྟ་ཟེར་ལ་ངའི་གནས་ཚུལ་དེ་ད་ཤེག་ཧ་སི་ན་གི་གཞུང་ངོས་ནས་དེ་གང་ལྟར་ད་བས་ཅིག་སྤྲད་གི་ཐོབ་ཐང་དང་དེ་གང་ལྟར་བས་ད་ཅིག་ད་འགྲོ་ལུགས་འགྲོ་ལུགས་བ་འོ་དེ་གི་འགྲོ་ལུགས་འགྲོ་སྟངས་དེ་མོ་རང་རང་གི་གང་ལྟར་ད་དབང་ཆ་དང་ཡང་མ་ན་མོ་རང་རང་གི་ཁེ་བཟང་གི་ཆེད་དུ་ཨ་ནི་བེད་སྤྱོད་བྱེད་འདུག་དེ་རྡོག་རྡོག་བཤད་ན་གང་ལྟར། ཤེག་ཧ་སི་ན་མོ་རང་གི་གཞུང་དང་ནི་མོ་རང་ལ་གང་ལྟར་བས་དགའ་བོ་བྱེད་མཁན་བཟོ་རོགས་ཡང་མ་གང་མོ་རང་ལ་ཕར་གང་ལྟར་ད་དེ་རྒྱབ་སྐྱོར་བྱེད་མཁན་དང་མོ་རང་ལ་གང་ལྟར་བས་ད་གེ་གེ་ཞུམ་ཞུམ་བྱེད་མཁན་ལོ་ཨ་ནི་དེ་ཚོ་ལ་ད་དེ་གི་ཡང་ཐོབ་ཐང་དེ་བེད་སྤྱོད་སྤྲད་བྱས་སྤྲད་ཡས་བཟོ་རོགས་དང་ཨ་ནི་ཁོང་ཚོ་ལ་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ལས་ཀ་དེ་སྤྲད་ཨ་ནི་དེ་ཡིན་དུས་མོ་རང་ལ་ངོ་རྒོལ་བྱེད་མཁན་དང་ནི་མོ་རང་དེ་གང་ལྟར་མ་དགའ་བ་ན་ཨ་ནི་ཚང་མ་ཏག་ཏག་བཟོ་ཡི་འདུག་ལ་དེ་རིགས་གང་ལྟར་བས་བསམ་ཚུལ་ཅིག་ནི་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་གང་ལྟར་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལས་ཀྱི་རྙོག་དྲ་ཨ་ནི་ད་ལས་གང་ལྟར་ད་དཀའ་ངལ་དེ་བྱུང་བ་རེད་ལ་འདི་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་སྤྱིར་བཏང་ང་ཚོ་ག་ཟེར་ན་འདི་ ད་བང་ལ་དེ་ཤི་ནང་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཐོག་ལྟ་བ་ན་ད་དེ་སྤྱི་བཏང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཟེར་བ་དང་ད་ལྟ་མི་མང་པོ་ངོས་ནས་ད་ལྟ་དེ་དཀའ་ངལ་དང་འགྲེལ་བཤད་དང་ད་ལྟ་ཤེག་ཧ་སི་ན་གི་དེར་དབང་ཆ་བེད་སྤྱོད་ལོག་པ་བྱས་ཟེར་བ། ཨ་ནི་དབང་ཆ་གང་ལྟར་སྒེར་གཅོད་ལོག་པ་དེར་གང་ལྟར་ད་ཤིག་ཆ་ད་ལྟ་དཀའ་ངལ་དང་བྱུང་བ་ལ་ཡ་ད་ལ་ཁེ་དེ་ད་གང་ལྟར་བས་སྤྱི་བཏང་ང་ཚོ་ལྟ་ག་འགྲོ་ན་ད་ལྟ་བང་ལ་དེ་གི་ད་ཆབ་སྲིད་འགྲོ་སྟངས་དེ་ད་ང་ཚོ་ག་རེ་ཟེར་དེ་སྤྱི་བཏང་ད་དམངས་གཙོ་ནང་འགྲོ་ཡ་གི་ཆབ་སྲིད་ག་ལ་གང་འཚམ་ད་འདྲ་བོ་རེད་ཆགས་ཡ། ད་དམངས་གཙོ་རྒྱལ་ཁབ་ནང་དཔེར་ན་ང་ཚོ་དེ་པ་ཀི་སི་ཐན་གྱི་ནང་ལ་ད་ད་རང་རུ་བ་དང་ཚོ་ཨིམ་རན་ཁཱན་གྱི་གཞུང་དང་ཨ་ནི་ཕ་ཇོ་དང་ད་ལྟ་ཤ་བ་ཤ་རིབ་ཀྱི་གཞུང་དུ་ག་ལ་ད་ད་རང་རུ་བ་ཨིམ་རན་ཁཱན་གཞུང་དེ་སླེབས་སྐབས་སུ་ཕ་ཇོ་དེ་ལ་ཤ་བ་ཤ་རིབ་དང་གང་དུ་ཁོང་ཚོ་གི་གཞུང་དེ་ཁོ་ཚོ་དང་འབྲེལ་བ་ཡོད་ས་ད་ཆབ་སྲིད་ཀྱི་འགོ་ཁྲིད་ཚང་མ་ཏག་ཏག་བཟོས་ཡོད་རེད་བ། ཨ་ནི་དེ་གི་རྗེས་སུ་ད་ད་ཤ་བ་ཤ་རིབ་གཞུང་ལ་སླེབས་སྐབས་སུ་ཨིམ་རན་ཁཱན་དེ་ཏག་ཏག་ཅིག་བཟོས་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་བང་ལ་དེ་ཤི་ནང་ད་གང་ལྟར་ཤེག་ཧ་སི་ན་གཞུང་ཡོད་སྐབས་སུ་ཤེག་ཧ་སི་ན་གི་གང་ལྟར་ཕྱོགས་འགལ་ཚོགས་པ་ཏག་ཏག་བཟོས་ཡོད་ལབ་རེད་བ། ཨ་ནི་ག་ཚོད་ཕྱོགས་འགལ་ཚོགས་པ་དེ་ཕར་དབང་ཆ་སླེབས་སྐབས་སུ་ཡང་ཁོང་ཚོ་ངོས་ནས་ཤེག་ཧ་སི་ན་ཏག་ཏག་བཟོས་རེད་བ། འོ་དེ་འདྲ་ག་ད་ཡང་འགྲོ་སྟངས་ཤིག་རེད་ལ་འདི་གང་ལྟར་བས་ད་འགྲེལ་བཤད་བྱེད་མཁན་འདི་གང་ལྟར་ཅིག་ཡོང་དེར་བ། འོ་དེར་སོང་ད་གང་ལྟར་ག་རེ་མ་ག་ད་ད་དེ་འདྲ་དེ་སྐད་འབོད་དང་ནི་ངོ་རྒོལ་དེ་དེ་ཛ་དྲག་རང་དྲག་དེ་རིང་དཀའ་ངལ་ཞེ་པོ་བྱུང་རྗེས་ཨ་ནི་དེ་རིང་དེ་ད་ཤེག་ཧ་སི་ནི་སྲིད་བློན་རྐུབ་བཀྱག་ནས་དགོངས་པ་ཞུས། ཨ་ནི་དེ་ནས་ཚུར་ག་ད་རྒྱ་གར་ལ་བྲོས་དགོས་འགྲོ་བའི་འདྲ་ཅིག་གང་ལྟར་ཅིག་བྱུང་ཤག་ཨ་ནི་དེ་འདྲ་གི་ད་གནས་བབ་ཅིག་ཁྲིད་ད་དེ་འདྲ་ད་ལྟ་དེ་ལ་ཕེབས་ད་བང་ལ་དེ་ཤི་ནང་གང་ལྟར་ཕེབས་ད་གཞུང་འཛིན་སྐྱོང་བྱེད་ནི་མེད་ཟེར་བ། ཡང་མ་ད་སྲིད་བློན་རྐུབ་བཀྱག་དང་དེ་འདྲ་གང་ལྟར་ད་དེ་ནས་གི་གང་ལྟར་ད་ཅིག་སྲིད་བློན་འདྲ་བོ་ཞིག་གལ་ཅིག་ཡ་མ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ཁྲིད་ད་དེ་འདྲ་དེ་ཕལ་ཆེར་དེ་རིང་ད་དང་ཚོ་དེ་བང་ལ་དེ་ཤི་དེར་དང་ད་དམག་དཔོན་ལ་ཡོད་གང་ལྟར་དམག་མི་གང་ལྟར་ད་ཕེ་སྟངས་འཛིན་བྱེད་དེ་དམག་དཔོན་གྱུར་བ། འོ་ཁོ་གི་ནས་ད་ལམ་སང་བས་དེ་གང་ལྟར་ད་བང་ལ་དེ་ཤི་ཕེ་ད་ཅིག་དཀའ་ངལ་དེ་ཆུང་རུ་བཏང་ཟེར་བ། ཡང་མ་གང་ལྟར་ད་ཕེ་ད་ཅིག་སྟངས་འཛིན་བྱས་ཟེར་བ། ཨ་ནི་ད་སྟངས་འཛིན་བྱས་ཙམ་མ་ཡིན་པ་གང་ལྟར་ཁོ་གི་ངོས་ནས་ཨ་ནི་ཕྱོགས་འགལ་ཚོགས་པ་དེ་གང་ལྟར་འགོ་ཁྲིད་མང་པོ་མཉམ་དུ་སྐད་ཆ་བཤད་ཚར་ཡིན་ཟེར། གྲོས་བསྡུར་བྱས་ཚར་ཡིན་ཟེར། ད་དེ་གྲོས་བསྡུར་བྱས་རྗེས་ཨ་ནི་ཁོང་ཚོ་གི་ནང་ཚུར་གང་ལྟར་ད་ཅིག་འགོ་ཁྲིད་ཅིག་སྲིད་བློན་བྱས་ཟེར་བ། ཨ་ནི་སྲིད་བློན་བྱས་དེ་ན་ཁོ་ཚོ་གང་ལྟར་ད་གཞུང་བསྐྱང་ཡ་གང་ལྟར་བས་ད་ཐབས་ཤེས་ཅིག་བྱེད་ཀྱི་ཡིན་ལ་དེ་གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རོ། ད་ཡིན་ན་དེ་བྱས་པ་ནང་ད་དེ་གང་ལྟར་བས་ཡག་པོ་ཅིག་བྱུང་ན་ཏག་ཏག་དེ་ད་འགྲིག་གི་ཡོད། དེ་ནས་ཡང་དམག་མི་གི་གཞུང་ཟིན་ཡ་ཟེར་ཡང་ད་འབར་མ་ནང་ལ་དེ་དམག་མི་གཞུང་ཟིན་ཤོ་དེ་འདྲ་བྱུང་ན་ད་བས་དེ་ཡང་ལྕགས་སྲིན་པོ་རོ་དེ་ནས་ཡང་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་རེད་ཟེར། ད་ཡིན་ན་དེ་འདྲ་ཡོང་གི་དེ་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་དེ་ཡིན་ད་ང་ཚོ་ག་ཚད་དེ་ད་ལེ་དེ་ད་ཤེག་ཧ་སི་ན་ད་དེ་བྲོས་འགྲོ་གི་ཟེར། ད་ནི་དམག་མི་གི་ག་ཚད་དེ་ད་སྲིད་བློན་གྱི་རྐུབ་བཀྱག་ནས་ག་ད་བབས་གི་ཡང་ཐུག་ས་གཙོ་བོ་ཞིག་ད་ག་ཚད་དེ་ད་ཤེག་ཧ་སི་ན་དང་ད་དམག་མི་གཉིས་བར་ལ་ཏོག་ཙམ་འཁྲུག་ཡོད་ཟེར་ཅིག་དེ་འདྲ་རེད་ཤག་རོ། ད་གལ་སྲིད་ཤེག་ཧ་སི་ན་དང་ཨ་ནི་བང་ལ་དེ་ཤི་དམག་མི་གཉིས་བར་ལ་ག་ལ་གང་འཚམ་འཆམ་པོ་ག་ལ་གང་འཚམ་འབྲེལ་བ་ཡག་པོ་ཡང་མ་ནི་ཤེག་ཧ་སི་ན་མོ་རང་གི་གང་ད་དམག་མི་ལ་གང་ད་ཕེ་བཀའ་འདྲ་བོ་ཅིག་བཏང་ཐུབ་ཡོད་ན་ཨ་ནི་ཡང་དམག་མི་བཏང་རྗེས་ཕེ་སྐད་འབོད་རྒྱག་མཁན་ཏག་ཏག་བཟོ་མཁན་ཟེར་ཨ་ནི་སྐད་འབོད་རྒྱག་མཁན་གང་ད་བཀག་ཐུབ་ཡ་དེ་གང་ད་ཕེ་ད་ཅིག་རེ་བ་རེད་བ། འོ་དེ་འདྲའི་རེ་བ་ཅིག་ཡོད་ན་གང་ད་ད་ལེ་དེ་ད་སྐད་འབོད་དང་ངོ་རྒོལ་མང་པོ་ཡང་ད་དམག་མི་གི་ཞེ་དྲག་ཐེ་བྱུས་བྱེད་མིན་ཟེར་བ་ཡིན་མ་ཞེ་དྲག་ཅིག་གང་ད་ཕེ་ད་ཅིག་བྱེད་དོ་བྱེད་ཀྱི་མི་འདུག་གང་ད་ཕེ་ད་ཅིག་གནས་སྟངས་ཅིག་བྱུང་ཟེར་བ། འོ་དེ་འདྲ་ལ་གཞིགས་ཅིག་ད་གང་ད་མཐའ་མ་དེ་ལ་ཨ་ནི་དཔེ་དེ་ད་སྐད་འབོད་རྒྱག་མཁན་བླ་མ་གི་ཟེར་བ་ཨ་ནི་སྐད་འབོད་རྒྱག་མཁན་གང་ད་དཔེ་དེ་ད་ཞེད་སྣང་ཚ་འགྲོ་ཅིག་པའི་མཐའ་མ་དེ་ལ་ཤེག་ཧ་སི་ན་མོ་རང་བསྡད་སའི་ཁང་པ་ནང་ལ་འཛུལ་ཡས་ཟེར་བ། ཨ་ནི་འཛུལ་ཡས་ཟེར་མ་གང་ད་ཕེ་ནང་ལ་ད་ཅ་ལག་འདྲ་མ་འདྲ་བཅག་ཡས་ཟེར་བ། ད་གང་ད་ཅ་ལག་འདྲ་མ་འདྲ་གང་ད་ད་ཕེ་རྐུ་མ་རྒྱག་ཡས་དེ་རེད་གང་ད་ཕེ་ད་ཅིག་གནས་སྟངས་བྱུང་བ་དེ་གི་གནས་སྟངས་དེ་བྱུང་སྟངས་དེ་ད་སྔོན་མ་དང་ཚོ་ཉིས་སྟོང་ད་ལྟ་ག་ས་22་སྐབས་དང་ཚོ་ད་དེ་སྲིད་རིག་ལྷན་ཁང་ནང་ལ་དེ་རེད། ད་སྲིད་རིག་ལྷན་ཁང་གི་དེ་རེད། ད་ང་ཚོ་དེ་ད་ལྟ་དེ་སྲིད་འཛིན་ད་ལྟ་གོ་ཏ་པ་ཡ་ར་ཇ་པག་ས་ཡང་བྲོས་དགོས་བྱུང་བ། དེའི་སྐབས་སུ་ད་དེ་ཁོ་གི་དེ་སྲིད་འཛིན་སྡོད་ས་ནང་ལ་ད་དཔེ་མི་མང་འཛུལ་ཨ་ནི་དཔེ་ཅ་ལག་ཚང་མ་རྐུ་མ་རྒྱག་ཞིག་བྱུང་བ། འོ་དེ་གཅིག་པ་གཅིག་རྐྱང་དེ་རིང་དེ་ད་ང་ཚོ་བང་ལ་དེ་ཤི་ན་གང་ལྟར་ཅིག་བྱུང་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མེད་ད་ང་ཚོ་འདི་ཡང་བང་ལ་དེ་ཤི་ན་དེ་རེད་ག་ད་གནས་ཚུལ་ད་རག་པ་དེ་རེད། ཡང་འགྱུར་བ་གལ་ཆེ་བོ་རོ་ཅིག་སླེབས་ཤག་རེད། ཨ་ནི་ད་དེ་མོ་ཁོ་ཚ་དེ་ད་བང་ལ་དེ་ཤི་ན་ད་དེ་རིང་དེ་འདྲའི་ག་ད་བས་ད་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་དེ་འདྲའི་ག་ད་བས་ཆབ་སྲིད་ཀྱི་དེ་རིང་ཡང་འགྱུར་བ་ཞིག་སླེབས་གལ་དེ་ཐོག་ལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་དེ་ད་ལེ་ད་བང་ལ་དེ་ཤི་ན་དེ་འདྲའི་ག་ད་གཞུང་འགྱུར་བ་ཐེབས་སོང་ར། ཨ་ནི་དེ་འདྲའི་དཀའ་ངལ་ཅིག་གི་འཕྲད་ནས་ཨ་ནི་བང་ལ་དེ་ཤི་ཁྱིམ་མཚེས་རྒྱལ་ཁབ་ཏུ་ཡང་བས་ཤུགས་རྐྱེན་ག་རེ་སྤྲད་རེད། ད་དེ་ཡང་ཁྱིམ་མཚེས་རྒྱལ་ལ་ཤུགས་ལ་ད་དཔེར་ན་ང་ཚོ་རྒྱ་ནག་འདྲ་བོ་ཨ་ནི་རྒྱ་གར་འདྲ་བོ་ར། འོ་ཁོང་ཚོ་ལ་བས་གང་ད་དཀའ་ངལ་ཅིག་ག་རེ་འཕྲད་ཡིན་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་ལྟ་བ་ན་ད་དེ་ང་ཚོ་ག་ཚད་དེ་ད་ལེ་དེ་ད་བང་ལ་དེ་ཤི་ན་ད་གང་ད་ཤེག་ཧ་སི་ན་གི་གཞུང་དེ་ད་བས་དེ་སྦོ་ལོག་ཡས་ཟེར་བ། ཨ་ནི་སྦོ་ལོག་ཡས་མོ་རང་ཚོ་རྒྱ་གར་ལ་བྲོས་འགྲོ་བ། འོ་དེ་རྒྱ་གར་ལ་ག་ལ་གང་ཟག་ད་གྱོང་རག་གྱོང་རག་ཆགས་ཡོད་རེད། དེ་ག་རེ་ཟེར་ན་ད་དེ་ད་བང་ལ་དེ་ཤི་ན་ད་གང་ད་ཁ་ལོ་ད་དེ་རེད་རྒྱ་གར་ལ་ཚུར་ཉེ་བོ་བྱེད་མཁན་ཨ་ནི་ཏིག་རྒྱ་གར་ལ་འབྲེལ་བ་ཡག་པོ་བྱེད་མཁན་ད་གང་ད་ཤེག་ཧ་སི་ན་མོ་རང་གི་གཞུང་དེ་ཆགས་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ད་ད་ཤེག་ཧ་སི་ན་གང་ད་བང་ལ་དེ་ཤི་ན་དབང་ཆ་རག་ཡ་གང་ད་ཕེ་ཐོབ་ཐང་རག་ཡ་གང་ད་ག་ལ་གང་འཚམ་རྒྱ་གར་གྱི་རོགས་པ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཕྱི་དེར་བ། འོ་དེ་རེད་ནས་དེ་རེད་གང་ལྟར་རྒྱ་གར་དང་ད་ལྟ་ཤེག་ཧ་སི་ནའི་གཞུང་གཉིས་བར་ག་ལ་གང་འཚམ་འབྲེལ་བ་ཡག་པོ་ཡོད་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་རྒྱ་གར་ལ་ཏིག་ཙམ་ད་གྱོང་རག་གྱོང་རག་ཅིག་གང་ལྟར་ཅིག་ཆགས་ད་ཤོག་ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ག་ཚད་དེ་ད་བང་ལ་དེ་ཤི་ནང་དེར་ད་ཕྱོགས་འགལ་ཚོགས་པ་རེད་བ། འོ་དེ་གི་དེ་ད་ཏིག་ཙམ་རྒྱ་གར་ལ་མ་དགའ་བ་ཞིག་ནས་ཡང་མ་ཏིག་ཙམ་ད་རྒྱ་གར་ལ་ཁ་ལོ་བཏང་ཚོ་དེ་ གང་ལྟར་ད་འབྲེལ་བ་ཡག་འབྲེལ་བ་བཞག་ཡ་འདོད་པ་མ་ཡོད་དེ་གང་ལྟར་བས་དེ་ད་ཕྱོགས་འགལ་ཚོགས་པ་ཤར་བ་འོ་དེ་ར་ཞིག་བྱས་ཨ་ནི་དེ་སོང་ད་རྒྱ་གར་ལ་གང་ལྟར་གྱོང་རག་སྐྱོ་རོགས་ཅིག་ཆགས་ད་ཤར། ཨ་ནི་དེ་ད་གང་ལྟར་རྒྱ་མི་ལ་ད་དགྲ་བོ་འདྲ་བོ་ཅིག་ད་ཡིན་གྱི་སོང་རོགས་ཡིན་ད་ཡིན་ན་རྒྱ་མི་ག་དང་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་དེང་དེ་དང་ཚོ་བང་ལ་དེ་ཤི་ནང་ད་དེ་འདྲའི་གཞུང་མགོ་རྟིང་སློག་ཟེར་བ་ཨ་ནི་ད་ཤེག་ཧ་སི་ན་བྲོས་འགྲོ་བའི་དེ་རྒྱབ་ལོགས་ཡང་ཕེ་ནང་ཚོ་ཕྱིའི་རྒྱལ་ཁབ་དེར་ད་གཡོ་ཇུས་དང་ཡང་ཕྱིའི་རྒྱལ་ཁབ་དེར་གང་ལྟར་ཡང་དེ་འདྲའི་ངན་ཇུས་དེར་ཡ་རེ་ཡ་མ་རེ་དེ་ན་ང་ཚོ་ཅིག་ལྟ་ག་རུ་ད་སྤྱིར་བཏང་ད་ལྟའི་ཆ་ལ་དེ་ལམ་སང་དེ་འདྲ་གི་ད་གསལ་བོ་གས་ཡ་མ་རེད་ནས་ད་དེ་འདྲ་ཡིན་ན་ཁ་སང་ད་ང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་དེ་ད་ལྟ་གི་བང་ལ་དེ་གཞུང་དེ་ད་ང་ཚོ་སྲིད་འཛིན་བྲོས་བྱུང་ཤེག་ཧ་སི་ན་བ་འོ་དེ་གི་གཞུང་ལ་རྩ་བ་ཉིད་ཨ་རི་དགའ་གི་ཡ་མ་རེད་བ། ཨ་རི་གི་ནི་ག་དུས་ན་དེ་གང་ལྟར་གཞུང་དེ་མགོ་རྟིང་སློག་ཟེར་བ་ཨ་ནི་དེ་གཞུང་དེ་ད་བས་ད་རྩ་མེད་བཟོ་དེར་ཐབས་ཤེས་མང་པོ་ཞེ་པོ་ཞིག་ད་ཨ་རི་བྱེད་ལ་ཨ་ནི་དེ་གི་ཐབས་ཤེས་བྱེད་སྟངས་ད་ང་ཚོ་དེ། སྔོན་མ་དང་2023སྐབས་སུ་དེ་འདྲ་པ་ཀི་སི་ཐན་གྱི་ནང་ལ་ཨ་ནི་ཨིམ་རན་ཁཱན་གྱི་གཞུང་དེ་ཏག་ཏག་བཟོས་ཡོད་པ་རེད་བ། ཨ་ནི་དེ་གཞུང་ཏག་ཏག་བཟོས་ཡ་གང་ལ་རྒྱ་སྐྱེད་རྒྱ་གང་ལྟར་རྒྱབ་ལོགས་ལ་ཨ་རི་ཡར་བ་འོ་དེ་ན་ད་གང་ལྟར་ད་དེ་བང་ལ་དེ་ཤི་ན་བྱེད་ཀྱི་ཡ་རེད་ཟེར་གནས་ཚུལ་ཁ་སང་དུ་བ་ཅིག་དེ་རོ་ད་ཡིན་ན་དེ་དེ་པ་ནས་ད་ལྟ་ལམ་སང་ཨ་རི་ཡིན་པ་དེ་ད་གསལ་བོ་གས་མི་འདུག་ར་བ། འོ་དེ་ད་དེ་ཚོ་སྐོར་ལ་བཏང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕ་ཅིག་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ད་རེམ་དེང་དེ་དང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་དེང་དེ་དང་ཚོ་བང་ལ་དེ་ཤི་དེ་དང་ཚོ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ད་རེད། དེ་ཅི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་དང་ཟེར་ད་རེ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།